ད་དེ་རིང་དགའ་ཡི་ཉེ་སྦྱོར་གྱི་དུས་བཟང་པོ། མཚན་ཐོག་ཐག་ཆོས་འཆད་ཉན་གྱི་ད་བྱ་བའི་གི་ད་དུས་ཚོད་ཁྱད་པར་ཅན་ཉིན་མོ་དེ་ལ་ཡ། ནི་སྤྱི་དང་འདུལ་བ་མདོ་རྩ་བ་ལས་གསུངས་པ་བཞིན་དུ། དགེ་སློང་རྣམས་ཀྱིས་ཆོས་ཀྱི་འབེལ་གཏམ་བྱས་ནས་མཚན་ཐོག་ཐག་གི་དུས་འདའ་དགོས་ཡོད་གསུངས་པ་རེད། འདི་འདྲ་ཡིན་དུས་ད་དེ་རིང་གུས་རང་ངོས་ནས་ནི་ཆོས་འཆད་ཉན་དེ་ལ་ཡ་ད་ག་རེ་ཞུ་དགོས་འདུག་ཁ་སང་དུ་བསམ་བློ་བཏང་ཡོང་དུས་སྐབས་སུ་ལ་ཡ། ནི་ད་ང་རང་ཚོའི་དྲིན་ཅན་བླ་མ་དམ་པ་ཞིང་ཕེབས་ནས་དེ་ནི་ད་ཕལ་ཆེར་ལོ་གཉིས་འདུག་ཡོང་ལ་ཉེ་བ་ཞིག་ཆགས་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་གཙོ་བོ་ནི་སྐྱབས་རྗེ་རིན་པོ་ཆེ་ནི་དགོངས་རྫོགས་འདྲ་པོ་ཞིག་དགོངས་རྫོགས་ལ་དམིགས་ནས་ནི་རིན་པོ་ཆེ་གི་ད་མཛད་རྣམ་དང་འབྲེལ་ཏེ་ནི་འདུག་ཅིག་ཞུས་ན་ཡག་པོ་ཡོད་ཀྱི་རེད་འདྲ་པོ་ཅིག་དྲན་སོང་། ནི་དེ་འདྲའི་ཡིན་དུས་ད་ང་རང་གིས་སྐྱབས་རྗེ་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་ཐོག་ལ་ག་རེ་ཞུ་དགོས་འདུག་ད་ཁ་སང་དུ་བསམ་བློ་བཏང་ཡོང་དུས། ནི་གཙོ་བོ་དེ་ནི་ཨ་ནི་ད་སྐྱབས་རྗེ་རིན་པོ་ཆེ་གི་གསུང་འབུམ་གྱི་ངོ་སྤྲོད་ཅིག་ཞུས་པ་ཡིན་ན། ནི་དེ་ནི་ཅིག་ང་ཚོའི་ཆོས་འཆད་ཉན་དེ་དཔེ་ཡག་པོ་ཅིག་རེད་ས་རེད་འདྲ་པོ་ཅིག་ཚོར་སོང་། གང་ཡིན་ཟེར་ན་ད་སྤྱིར་བཏང་གི་བླ་མའི་མཛད་པ་ཀུན་གྱི་ནང་ནས་ད་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་རེད། ད་དེ་འདྲའི་གསུང་གི་ཡོད་རེད། དེ་ནས་དཔེར་ན་ང་རང་ཚོས་འདུག་བསམ་བློ་གཏོང་བ་ཡིན་ན་ཡང་། དེ་ནི་གསུང་གི་མཛད་པ་དེ་མཛད་པ་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་ཡིན་པ་དེ་དཔེ་གསལ་པོ་གསལ་པོ་ཞིག་ད་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་འཕྲིན་ལས་ལ་འདུག་བསམ་བློ་བཏང་བ་ཡིན་ན། ད་ལྟའི་བར་དུ་ལ་ནི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་མ་ཉམས་པ་གནས་ཐུབ་ཡས་དེ་གཙོ་བོ་གང་དེ་ནས་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། སངས་རྒྱས་ཀྱི་གསུང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་འདི་ཚོ་ལ་ཡང་ནི་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་དེ་མ་ཉམས་པ་གནས་ཐུབ་པ་ཡིན་དུས་ཙང་ནས་ནི་སངས་རྒྱས་ཀྱི་བསྟན་པ་དེ་གནས་ཐུབ་པ་དེ་འདྲ་བྱུང་བ་རེད། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་གནས་མ་གནས་ཟེར་དེ་ཡང་སངས་རྒྱས་ཀྱི་གསུང་གི་མཛད་པ་འཕྲིན་ལས་དེ་གནས་མ་གནས་ད་དེ་འདྲ་ཡིན་དུས་ཙང་ནས་མཛད་པ་ཀུན་གྱི་ནང་ནས་ད་སངས་རྒྱས་ཀྱི་གསུང་གི་མཛད་པ་དེ་མཛད་པ་ཀུན་ལས་ཀྱང་ད་ཁྱད་པར་དུ་འཕགས་པ་ཡིན་པ་དེ་དཔེ་ནི་ཅིག་ང་རང་ཚོའི་རྒྱུ་མཚན་གྱི་ཐོག་ཏུ་བསམ་བློ་བཏང་བ་ཡིན་ན་དཔེ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཡང་ནི་སྐྱབས་རྗེ་རིན་པོ་ཆེའི་མཛད་པ་ནང་ནས་ཀྱང་ད་མཛད་པ་ཁྱད་པར་དུ་འཕགས་པ་ཨ་ནི་ཅིག་ཇི་སྲིད་ནམ་གནས་ཀྱི་བར་དུ་ནི་སྐྱབས་རྗེ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་གནས་མ་གནས་རེད་བ། མཛད་པ་འཕྲིན་ལས་འདི་གནས་དགོས་ཀྱི་འདུག་ན་ད་གཙོ་བོ་རིན་པོ་ཆེ་གི་གསུང་འབུམ་གསུང་དེ་ལ་བརྟེན་ནས་རིན་པོ་ཆེའི་མཛད་པ་འཕྲིན་ལས་འདི་མ་ཉམས་པ་གནས་ཐུབ་པ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ནི་ད་ལན་ཅིག་རིན་པོ་ཆེའི་མཛད་པའི་ནང་ནས་ད་གསུང་གི་མཛད་འཕྲིན་ད་གསུང་འབུམ་འདི་ག་འདྲ་ག་འདྲ་ཅིག་ཡོད་རེད། དེའི་སྐོར་ལ་ནི་ཅིག་ངོ་སྤྲོད་འདྲ་པོ་ཅིག་ད་བསྡུས་བསྡུས་ཅིག་ཞུས་ན་ནི་འདི་གལ་ཆེན་པོ་འདུག་བསམ་ནས་ནི་དེ་རིང་འདུག་ཞུ་ཡས་ཡིན། ནི་ལྷག་པར་དུ་ནས་ཀྱང་ད་ང་ཚོའི་སྐྱབས་རྗེ་རིན་པོ་ཆེའི་གསུང་འབུམ་འདི་ནི་ཅིག་གཞན་དང་མི་འདྲ་བ་གི་ད་དཔེ་བྱིན་རླབས་ཀྱི་ཚན་ཁ་དང་ལྡན་པ་ཞིག་རེད། ང་རང་གི་ངོས་ནས་དྲན་གྱི་འདུག་གང་ཡིན་ཟེར་ན་ད་སྤྱིར་བཏང་གི་གསུང་མང་པོ་ཅིག་བླ་མ་གི་གསུང་མང་པོ་ཅིག་བླ་མ་ཁོང་རང་རང་གི་ཞལ་བཞུགས་པའི་སྐབས་ལ་ཡ་ཨ་ནི་མཐའ་མའི་ཞུ་དག་མཛད། དེ་ནང་བཞིན་གྱི་ཨ་ནི་སློབ་མ་ཚོ་ལ་ཡ་འདུག་ཡོངས་སུ་རྫོགས་པ་ཐམས་ཅད་ཨ་ནི་དེབ་གཅིག་ལ་ཡ་སྦྱར་གནང་ཐུབ་པ་བྱུང་། དེ་འདྲའི་བྱུང་བའི་གི་དེ་བྱུང་བ་དེ་ལོ་རྒྱུས་ནང་ལ་ཡིན་ན་འདུག་གཟིགས་པ་ཡིན་ན་དཀོན་པོ་འདྲ་པོ་ཆགས་ཡོད་རེད། ད་ང་རང་ཚོ་སྐྱབས་རྗེ་རིན་པོ་ཆེའི་གསུང་འབུམ་ལྟ་བུ་འདྲ་ཞིག་ཡིན་ན་ད་བརྒྱ་ཆ་100་ནས་བརྒྱ་ཆ་99.96། བརྒྱ་ཆ་མང་ཆེ་བ་ཅིག་ནི་རིན་པོ་ཆེ་ཁོང་རང་ད་ཞལ་བཞུགས་དུས་ནི་རིན་པོ་ཆེ་ཁོང་རང་གིས་ནི་ཞུ་དག་ཐ་མ་གནང་། གཏན་འབེབས་གནང་དགོས་པ། ཨ་ནི་ཞུ་དག་ཐ་མ་གནང་བ་ཙམ་དུ་མ་ཟད་ནི་ཁོང་རང་གིས་ད་ང་ཚོ་ཚང་མ་ལ་ཡང་འདུག་ལྗགས་ལུང་གནང་ཐུབ་པ་དེ་འདྲའི་གི་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་བྱུང་ཡོད་པ་ཡིན་དུས་ཙང་ནས་རིན་པོ་ཆེའི་གསུང་འབུམ་འདི་ནི་གཞན་དང་མི་འདྲ་བའི་ཡང་ཅིག་ དཔེ་དགེ་མཚན་ཆེན་པོ་ཞིག་ཡོད་པ་རེད། ང་རང་གི་ཚོར་སྣང་ལ་དེ་འདྲ་ཡོད། ཨ་ནི་སྤྱིར་བཏང་གི་ད་སྐྱབས་རྗེ་རིན་པོ་ཆེའི་གསུང་འབུམ་རྩ་ཆེན་པོ་འདི་ཁོང་ཁྲིད་ཀྱིས་ད་མཐའ་མའི་ཞུ་དག་གནང་ཐུབ་པ་དང་། ཨ་ནི་ང་ཚོ་ཚང་མ་ལ་ཡང་ལྗགས་ཀློག་གནང་ཐུབ་པ་དེ་ཡང་ད་གཙོ་བོ་གཅིག་ད་གང་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཨ་ནི་སྒྲུབ་དཔོན་མཁན་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། གང་ཡིན་ཟེར་ན་ད་སྒྲུབ་དཔོན་མཁན་རིན་པོ་ཆེ་གིས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་ཡང་སྤྱི་ལོ་2021གི་ལོ་ལ་ཡང་རིན་པོ་ཆེ་ལ་ཡང་ད་ཐོག་མར་ཕྱག་ཆེན་རྒྱ་གཞུང་གི་ལྗགས་ཀློག་གནང་རོགས་བྱས་འདུག་གསོལ་བ་རྩེ་གཅིག་ཏུ་བཏབ་པ་ལ་བརྟེན་ནས་སྐྱབས་རྗེ་རིན་པོ་ཆེས་ཞལ་བཞེས་གནང་། ནི་དེའི་གཞུག་ལ་ཡང་ནི་སྒྲུབ་དཔོན་རིན་པོ་ཆེ་གིས་ད་ཁྱེད་རང་གི་གསུང་འབུམ་དེ་ཡིན་གཅིག་མིན་གཅིག་ད་ཅིག་བསྒྲིགས་ནས་ཡང་ནི་ལྗགས་ལུང་ཅིག་གནང་ཡག་འགོ་ཚུགས་ཐུབ་ན་དཔེ་ཡག་པོ་འདུག་ཟེར་ནས་ནི་དེ་འདྲ་ཅིག་ད་ཁྱེད་ཀྱི་གསུང་དེ་ཡང་ནི་ང་ཚོ་ཚང་མ་ལ་ཡང་ལྗགས་ལུང་ཅིག་གནང་རོགས་བྱས་ཟེར་ལབ་ནས་སྒྲུབ་དཔོན་རིན་པོ་ཆེ་གིས་གསོལ་བ་ཕུར་ཚུགས་སུ་བཏབ་པ་ལ་བརྟེན་ནས་ནི་སྐྱབས་རྗེ་རིན་པོ་ཆེ་གིས་ཞལ་བཞེས་གནང་ནས་ད་ཁོང་ཁྲིད་ཀྱིས་གསུང་འབུམ་ལྗགས་ལུང་གནང་ཡག་འགོ་བཙུགས་པ་རེད། རེད་བ། ད་དེ་སྤྱི་བཏང་གི་མང་ཆེ་ཚང་མས་མཁྱེན་གྱི་ཡོད་རེད། དེ་ཡང་ནི་སྤྱི་ལོ་2021སྤྱི་ཟླ་ལྔ་པའི་ནང་ལ་ནི་རིན་པོ་ཆེ་གིས་ད་གསུང་དེ་ཚོ་ཞུ་དག་གནང་ཡག་འགོ་བཙུགས་པ་རེད། ནི་ཞུ་དག་གནང་དུས་སྐབས་སུ་ལ་ཡ་ད་སྤྱི་བཏང་གི་ཞུ་དག་གནང་མཁན་དེ་ང་རང་ཚོ་བན་ཚར་བོད་ཀྱི་བཤད་གྲྭའི་མཁན་སློབ་དགེ་བའི་བཤེས་གཉེན་ནི་བཤད་གྲྭའི་སློབ་གཉེར་བ་དེ་ཚོ་གིས་ཡང་མང་པོ་ཞིག་གནང་ཡོད་རེད། དེ་ནང་བཞིན་བཙུན་དགོན་ཏཱ་ར་བོད་ཀྱི་བཤད་གྲྭ་བཙུན་མ་དེ་ཚོ་གིས་ཀྱང་ཞུ་དག་ག་ལ་གང་འཚམ་གནང་ཡོད་རེད། ཨ་ནི་ལྷག་པར་དུ་ནས་ཀྱང་ལྷག་པར་དུ་ཟེར་ནས་ཀྱང་ད་གང་ལྟར་དེའི་ནང་ནས་ནི་སྒྲུབ་དཔོན་རིན་པོ་ཆེ་དམིགས་བསལ་གྱིས་ད་ང་རང་ལ་ཡང་ཅིག་ཞུ་དག་གི་འགན་འདྲ་བོ་ཞིག་ད་འཁུར་དགོས་རེད། དེ་འདྲའི་བཀའ་ཕབ་པ་ལ་བརྟེན་ནས་ནི་ཅིག་ཞུ་དག་འདི་ཤུགས་ཆེན་པོ་འདྲ་བོ་བྱེད་ཡས་ཀྱི་ནི་གོ་སྐབས་ཡག་པོ་དེ་འདྲ་ཐོབ་ཡོད་རེད། དེ་ཡིན་དུས་ཙམ་ནས་ནི་ཅིག་གསུང་འབུམ་སྐོར་དེ་ད་འདི་ང་རང་གིས་ཞུས་པ་ཡིན་ན་ཡང་འདི་འོས་ཤིང་འཚམ་པ་འདྲ་བོ་ཞིག་འདུག་བསམ་ནས་ནི་འདུག་དེ་རིང་ཞུ་དགོས་དྲན་པ་རེད། དེ་ནས་2021གི་ད་སྤྱི་ཟླ་ལྔ་པའི་ནང་ལ་ཡ་ནི་འདུག་ཞུ་དག་གནང་ཡག་འགོ་བཙུགས། ནི་མཐའ་མའི་ཞུ་དག་དེ་རིན་པོ་ཆེ་རང་ལ་འདུག་སྤྱི་འབུལ་ཞུ། ནི་སྐྱབས་རྗེ་རིན་པོ་ཆེ་ཡང་ཉི་མ་རྟག་པར་འདུག་ཞུ་དག་གནང་། ནི་ཞུ་དག་གནང་ཚར་གིན་ཚར་གིན་ནི་ལྗགས་ལུང་གནང་དེ་འདྲ་བྱས་ནས་གནང་བ་རེད། ནི་ལྗགས་ལུང་དེ་ཡང་སྤྱི་ཟླ་བདུན་པའི་ནང་འདུག་དབུ་བཙུགས། འོ་ད་དེ་འདྲ་བྱས་ནས་2003གི་སྤྱི་ཟླ་ལྔ་པའི་ཏ་རིག་4བར་དུ་ལ་ནི་རིན་པོ་ཆེ་གིས་ད་མུ་མཐུད་ནས་གང་ལྟར་འདུག་ཁོང་གི་གསུང་དེ་ཚོ་ད་ལྗགས་ལུང་འདུག་གནང་བ་བདུན་ཕྲག་རེ་ལ་ཐེངས་མ་གསུམ་རེ་དེ་འདྲ་བྱས་ནས་ད་གནང་ནས་ང་རང་ཚོ་ལ་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་གསུང་འབུམ་དེ་ད་ངོ་སྤྲོད་འདྲ་བོ་ཞིག་ཞུ་དུས་ཙམ་པ་ལ་ཡ་ཨ་ནི་ད་སྤྱི་བཏང་གི་ད་ལྟ་དེ་གསུང་འབུམ་དེ་ད་འདུག་དཀར་ཆག་ཅིག་འདུག་གྲ་སྒྲིག་བྱས་ཡོད་རེད། དེ་ནི་དཀར་ཆག་དེ་སྤྱི་བཏང་གི་གསུང་འབུམ་དེ་ཚོ་དཀར་ཆག་སྒྲིག་སྟངས་ཀྱི་ཐད་ལ་ཡ་ནས་གོ་རིམ་དེ་ཚོ་བཞག་སྟངས་དེ་ཚོ་ལ་དེ་མི་འདྲ་བ་མི་འདྲ་བ་ཡོང་གི་འདུག་རེད་པ། དཔེར་ན་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་ནང་དུ་ནི་གསུང་གི་གོ་རིམ་བཞག་སྟངས་དང་། ནི་རྒྱལ་བའི་བསྟན་འགྱུར་དེ་ཚོའི་ནང་དུ་གསུང་གོ་རིམ་བཞག་སྟངས་དང་། དེ་ནང་བཞིན་དེ་ནི་ང་ཚོའི་འགྲོ་མགོན་བཀའ་བརྒྱུད་པའི་མཁས་པ་དེ་ཚོའི་གསུང་འབུམ་ནང་ལ་ཡང་ད་གོ་རིམ་བཞག་སྟངས་དེ་ཚོ་དཔེ་མི་འདྲ་བ་དེ་འདྲའི་མང་པོ་ཞིག་འདུག་རེད་པ། ད་གང་ལྟར་དེ་ཚོ་ཆ་ཚང་ལ་ཡང་འདུག་ད་ག་འདྲ་བཞག་འདུག་འདུག་ཅིག་ཨ་ནི་གཉིས་ནས་ཨ་ནི་གསུང་འབུམ་ཁོ་རང་གི་ནང་ལ་ཡང་བརྗོད་བྱ་ལ་བརྟེན་བརྗོད་བྱ་ག་རེ་ཡོད་དེ་ལ་ཡང་བསམ་བློ་བཏང་ནས་ཨ་ནི་ཡང་ཅིག་གོ་རིམ་ཞིག་སྒྲིག་དགོས་པ་ཡིན་དུས་ཙང་ནས་ཨ་ནི་གཙོ་བོ་ཞལ་ངོ་དཀོན་མཆོག་ཡན་ལག་གིས་རྗེ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་གསུང་འབུམ་གྱི་དཀར་ཆག་ཅིག་བསྒྲིགས་ཡོད་རེད། ཨ་ནི་ཁོང་གིས་འདུག་དཀར་ཆག་སྒྲིག་སྟངས་ཀྱི་གོ་རིམ་ད་དེ་ལ་ཁོང་གཙོ་བོ་འདྲ་བོ་ཞིག་བྱས་ནས་རེད་པ། དེ་འདྲའི་བྱས་ན་ནི་ཅིག་གོ་སྒྲིག་འདྲ་བོ་ཞིག་བྱས་པ་རེད། དེ་ནས་སྤྱི་བཏང་གི་ད་གསུང་འབུམ་དེ་ནང་ལ་ཡ་ཨ་ནི་དཀར་ཆག་དེ་བྲིས་ཡོང་དུས་དོན་ཚན་གཙོ་བོ་ད་རྩ་བའི་སྡེ་ཚན་འདྲ་བོ་12ཐམ་པ་ལ་འདུག་བགོ་བཤའ་འདྲ་བོ་ཞིག་བསྐྱོན་ཡོད་རེད་རེད་པ། ད་12ཀྱི་ནང་ནས་སྡེ་ཚན་དང་པོ་དེ་ལ་ཨ་ནི་རྣམ་ཐར་གསོལ་འདེབས་ཀྱི་སྐོར་དེ་འདྲ་ཞིག་ཡོད་རེད། ད་རྣམ་ཐར་གསོལ་འདེབས་ཀྱི་སྐོར་དེ་གི་ནང་དུ་ལ་ཨ་ནི་ཆོས་ཚན་མི་འདྲ་བ་54ཐམ་པ་ཡོང་གི་ཡོད་རེད། 50ཐམ་པ་ཡོད་རེད། དེ་ནི་སྡེ་ཚན་གཉིས་པ་དེ་ལ་གཞུང་འགྲེལ་ཟིན་བྲིས་ཀྱི་སྐོར། ད་གཙོ་བོ་གཞུང་ཆེན་བཀའ་པོད་ལྔ་གཙོ་བོ་བྱས་པའི་ནི་དུས་ཚོད་ཀྱི་ད་འགྲེལ་པ་ག་འདྲ་ག་འདྲ་ཡོད་པ་རེད་པ། གཞུང་འགྲེལ་ཟིན་བྲིས་ཀྱི་སྐོར་ལ་ཡང་ཆོས་ཚན་40ཐམ་པ་བྱས། ཨ་ནི་ཆོ་ག་སྒྲུབ་ཐབས་ཀྱི་སྐོར་ལ་ཡང་ཆོས་ཚན་19ཐམ་པ། ཉམས་ལེན་ཁྲིད་ཡིག་གི་སྐོར་ལ་ཆོས་ཚན་ད་ད་ལྟ་ཞུ་དག་ཚར་བ་དེ་ལ་གྲུབ་ཟིན་པ་དེ་ལ་50ཐམ་པ་ཡོད་རེད། ཨ་ནི་ད་དུང་ཡིན་ན་ཡང་དེ་ནི་ཞུ་དག་མུ་མཐུད་ནས་བྱས། དེ་འདྲའི་དེ་ནི་ཆོས་ཚན་26་27ཅིག་འདུག་ལྷག་བསྡད་ཡོད་རེད། ནི་ཞལ་གདམས་ཀྱི་སྐོར་ལ་ཚན་པ་65། ཆོས་འབྱུང་ལོ་རྒྱུས་ཀྱི་སྐོར་ལ་ཚན་པ་31། ནི་བཅའ་ཡིག་དང་གསན་ཡིག་གི་སྐོར་ལ་ཚན་པ་57། ཐོར་བུ་སྣ་ཚོགས་ཀྱི་སྐོར་ལ་ཚན་པ་26། དྲིས་ལན་གྱི་སྐོར་ལ་ཚན་པ་དགུ། འཕྲིན་ཡིག་གི་སྐོར་ལ་ཚན་པ་204། དཀར་ཆག་བཀོད་ཡིག་གི་སྐོར་ལ་ཚན་པ་15ཐམ་པ། ཞབས་བརྟན་སྨོན་ཚིག་བཀྲ་ཤིས་རྟེན་འབྲེལ་གྱི་སྐོར་ལ་ཚན་པ་73། འོ་ད་དེ་འདྲ་བྱས་ནས་རྩ་བའི་སྡེ་ཚན་12ཀྱི་ནང་ལ་ནི་ནང་གསེས་ཚན་པ་ཚང་མ་ཚུར་བསྡོམས་ཡོང་བ་ཡིན་ན་643ཙམ་ཞིག་ད་ད་ལྟ་ཞུ་དག་ལེགས་པར་གྲུབ་ཚར་བ་རེད། གང་ཡིན། ཞུ་དག་ལེགས་པར་གྲུབ་ཚར་བ་རེད། དེ་བྱས། ཨ་ནི་དེ་གི་རྗེས་ལ་ད་དེ་ཚོ་ག་འདྲ་རེད་ཟེར་ལབ་པ་ཡིན་ན། འོ་རེད། ད་དེ་གི་ད་གཙོ་བོ་རོབ་རོབ་འདྲ་བོ་ཞིག་ཞུས་པ་ཡིན་ན་དེ་འདྲ་རེད། འདི་རྗེས་ལ་གསོལ་ཇ་ཞིག་བཞེས་ན་མ་རེད། ཁྱེད་ཚོས་གསོལ་ཇ་བཞེས་གིན་བཞེས་གིན་བྱས། ངས་ཀྱང་ནི་དེ་རྒྱས་བཤད་དེ་མར་ཞུ་གིན་ཞུ་གིན་བྱས། ད་སྡེ་ཚན་11གི་ནང་ནས་ད་དང་པོ་རྣམ་ཐར་གསོལ་འདེབས་ཀྱི་སྐོར་ལ་ད་ད་གིན་ངས་ཆོས་ཚན་54ཡོད་རེད་ཞུས་ཡིན་པ། ད་དེ་ག་རེ་རེད་ལབ་ཡོང་དུས། ད་དེ་ཡང་དེ་ལ་ཡང་སྡེ་ཚན་གཉིས་འདྲ་བོ་ཞིག་རེད། རྣམ་ཐར་གྱི་སྐོར་ལ་ཆོས་ཚན་51དང་། གསོལ་འདེབས་བླ་མའི་རྣལ་འབྱོར་གྱི་སྐོར་ལ་ཆོས་ཚན་གསུམ་བྱས་པ། ད་དང་པོ་རྣམ་ཐར་གྱི་སྐོར་ལ་སྡེ་ཚན་51དེ་ལ་ཡང་རིགས་གཉིས་ཡོད། གཅིག་ག་རེ་རེད་ཟེར་ན། རང་གི་ལེགས་བྱས་སྒྲོག་པའི་རྣམ་ཐར་གྱི་སྐོར་ལ་ཚན་པ་དགུ་དང་། གཞན་གྱི་ལེགས་བྱས་སྒྲོག་པའི་རྣམ་ཐར་གྱི་སྐོར་ལ་ཚན་པ་42། ད་རང་གི་ལེགས་བྱས་སྒྲོག་པའི་རྣམ་ཐར་ཟེར་དུས་ད་ཁོང་རང་གི་རྣམ་ཐར་རེད་བ། ད་སྐྱབས་རྗེ་རིན་པོ་ཆེའི་རང་རྣམ་གྱི་སྐོར་དེ་ཚོ་རེད། དེ་ནི་གཞན་གྱི་ལེགས་བྱས་སྒྲོག་པའི་རྣམ་ཐར་གསུངས་ཡོང་དུས་བླ་མ་གཞན་དག་གི་ད་རྣམ་ཐར་ནི་སྐྱབས་རྗེ་རིན་པོ་ཆེས་ལྗགས་རྩོམ་གནང་བཞག་ཡོད། ད་དེའི་སྐོར་ཆགས་ཡོད་རེད། ད་དེ་གི་ནང་ནས་དང་པོ་རང་གི་ལེགས་བྱས་སྒྲོག་པའི་རྣམ་ཐར་གྱི་སྐོར་ལ་ཚན་པ་དགུ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དང་པོ་དེ། ད་སྤྱིར་བཏང་འདི་ཚོ་མང་པོ་ཅིག་སྔོན་མ་ང་ཚོས་པར་སྐྲུན་བྱས་ཚར་རེད། སྔོན་མ་དེ་ནི་དཔེ་མཛོད་འགན་འཛིན་མཁན་པོ་དགེ་སློང་ཚེ་རིང་གི་སྐབས་དང་། དེ་ནང་བཞིན་གྱི་དེའི་རྗེས་ལ་མཁན་པོ་བཀྲ་ཤིས་ཕུན་ཚོགས། ད་ཁོང་རྣམ་པ་གཉིས་སྐབས་སུ་ལ་ཡ་ཧ་ལམ་གསུང་འབུམ་པོ་ཏི་15རེད་པ། ད་15ལྷག་ཙམ། ད་15ཟིན་མ་ཟིན་ག་འདྲ་ཡིན་ངས་ད་ལྟ་ཏན་ཏན་གྲངས་ཀ་དེ་ཞུ་ཤེས་ཀྱི་མི་འདུག་མང་པོ་ཅིག་ད་སྔོན་མ་ནས་ང་རང་ཚོའི་བེ་སར་བེ་ཏི་དཔེ་མཛོད་ཁང་ནས་པར་སྐྲུན་ཞུས་ཟིན་པ་དེ་རེད། ནི་དེ་ནས་སྔོན་མ་པར་སྐྲུན་ཞུས་མེད་པ་དེ་འདྲའི་ཡང་གསུང་འབུམ་པོ་ཏི་15ལྷག་ཙམ་དེ་འདྲའི་ཡང་ཡོད་རེད། ད་གང་ལྟར་ཁྱོན་བསྡོམས་པོ་ཏི་3000ལྷག་ཙམ་འདུག་རེད་འགྲོ་འདུག་ད་དེ་གི་ནང་ནས་ད་ད་གིན་རང་གི་ལེགས་བྱས་སྒྲོག་པའི་རྣམ་ཐར་སྐོར་ལ་ཚན་པ་དགུ་ཡོད་པ་དེ་ག་རེ་རེད་ལབ་པ་ཡིན་ན། ཁྲ་འགུ་བླ་རབས་དགུ་ཡི་ལོ་རྒྱུས་རགས་བསྡུས་དང་པོ་གཅིག་བྱས། ཁྲ་འགུ་སྤྲུལ་སྐུ་སྐྱེ་ཕྲེང་དགུ་པའི་ལོ་རྒྱུས་བསྡུས་པ། གཉིས། ཨ་ནི་གསུམ་པ་དེ་ལ་རུམ་བཏེག་བཤད་གྲྭ་ཆེན་མོ་ལ་ཞབས་ཞུ་ཞུས་པའི་ལོ་རྒྱུས། ད་འདི་ཉུང་ཉུང་ཞིག་རེད། སྔོན་མ་རུམ་བཏེག་བཤད་གྲྭ་ལོ་25འཁོར་བའི་དུས་དྲན་ལ་ཡང་རིན་པོ་ཆེའི་ལོ་རྒྱུས་བསྡུས་བསྡུས་ཤིག་སྐོར་སུ་ཁོང་རྣམ་པ་ཚོས་གསུངས་པ། དེ་གི་སྐབས་སུ་ད་ནི་ཕྱག་བྲིས་གནང་ནས་ཕར་ཕུལ་བཞག་ཡོད་ཅིག་རེད། ནི་བཞི་པ་དེ་ལ་ཁྲ་འགུ་སྤྲུལ་སྐུ་སྐུ་ཕྲེང་དགུ་པའི་དགུང་གྲངས་11བར་གྱི་རང་རྣམ། ལྔ་པ་དེ་ལ་ཁྲ་འབྲུག་སྐུ་ཕྲེང་དགུ་པའི་དགུང་གྲངས་12ནས་21བར་གྱི་རང་རྣམ། ནི་དྲུག་པ་དེ་ལ་ཁྲ་འབྲུག་སྐུ་ཕྲེང་དགུ་པའི་དགུང་གྲངས་ 46པ་གི་རང་རྣམ། དེ་ནས་བདུན་པ་དེ་ཁྲ་སྤྲུལ་སྐུ་ཕྲེང་དགུ་པའི་རང་རྣམ་དྲིན་ལན་སྐྱེལ་མ། ནི་བརྒྱད་པ་དེ་ཁྲ་སྤྲུལ་སྐུ་ཕྲེང་དགུ་པའི་སྐུ་ཚེ་ཧྲིལ་པོ་ཡི་མཛད་རྣམ་ཟིན་ཐོ་ཕྱོགས་བསྡུས། ནི་དགུ་པ་དེ་ལ་ད་ཁྲ་སྤྲུལ་སྐུ་ཕྲེང་དགུ་པའི་རང་རྣམ་པད་དཀར་ཆུན་པོ། ད་པད་དཀར་ཆུན་པོ་དེ་ལ་ད་ལྟ་སྟོད་ཆ་སྨད་ཆ་བར་ཆ་གསུམ་འདུག་སེ་རེད་འགྲོ་གི་འདུག་ད་དེའི་ནང་ནས་སྟོད་ཆ་དེ་སྔོན་མ་མཁན་པོ་དགེ་སློང་ཚེ་རིང་གིས་འདུག་སེ་པར་སྐྲུན་ཞུས་ཟིན་པ་རེད། ཕལ་ཆེར་མང་ཆེ་གིས་མཇལ་མྱོང་ཡོད་རེད་བ། ཨོ་ད་དེ་འདྲས་བྱས་ནས་ད་གང་ལྟར་རང་གི་ལེགས་བྱས་སྒྲུབ་པའི་རྣམ་ཐར་གྱི་སྐོར་ལ་ཚན་པ་དགུ་ཡོད་རེད། དེ་ནས་གཉིས་པ་གཞན་གྱི་ལེགས་བྱས་སྒྲུབ་པའི་རྣམ་ཐར་གྱི་སྐོར་ལ་ཚན་པ་42བཞུགས་ཡོད་རེད། ད་42དེ་ག་རེ་རེད་ཟེར་དུས་ད་42གི་ནང་ནས་ཚན་པ་34དེ་ད་གཙོ་བོ་ད་ལྟ་བཀའ་བརྒྱུད་གསེར་ཕྲེང་གི་རྣམ་ཐར་བཞེད་སྐོང་ཡོད་རེད་བ། ཁ་སྐོང་ཅིག་ཡོད་རེད་བ། པོ་ཏི་གཅིག་དེ་སྔོན་མ་པར་སྐྲུན་བྱས་ས་རེད། དེའི་ནང་ལ་ཡ་བླ་མ་34གི་རྣམ་ཐར་ཡོད་རེད། དེ་ཡང་ག་རེ་རེད་ཟེར་ན། རྒྱལ་དབང་13པ་བདུད་འདུལ་རྡོ་རྗེ་གི་རྣམ་ཐར། འབྲུག་ཆེན་སྐུ་ཕྲེང་བདུན་པ་བཀའ་བརྒྱུད་འཕྲིན་ལས་ཤིང་རྟ་ཡི་རྣམ་ཐར། དབོན་ཀརྨ་ངེས་ལེགས་བསྟན་འཛིན་གྱི་རྣམ་ཐར། རྗེ་དབོན་བསམ་འཕེལ་གྱི་རྣམ་ཐར། རྗེ་དབོན་བསམ་གཏན་གྱི་རྣམ་ཐར། འབེ་ལོ་ཚེ་དབང་ཀུན་རྒྱལ་གྱི་རྣམ་ཐར། འཛི་སྒར་བཞི་པ་བཀའ་བརྒྱུད་འཕྲིན་ལས་རྣམ་རྒྱལ་གྱི་རྣམ་ཐར། འབྲུག་ཆེན་སྐུ་ཕྲེང་བརྒྱད་པ་ཀུན་གཟིགས་ཆོས་ཀྱི་སྣང་བའི་རྣམ་ཐར། གོ་ཤྲི་རྒྱ་ཚ་སྐུ་ཕྲེང་བརྒྱད་པ་ཆོས་དཔལ་བཟང་པོ་ཡི་རྣམ་ཐར། འཇམ་མགོན་ཏཱའི་སི་ཏུ་པདྨ་ཉིན་བྱེད་དབང་པོའི་རྣམ་ཐར། རྗེ་དཔའ་བོ་སྐུ་ཕྲེང་བརྒྱད་པ་གཙུག་ལག་ཆོས་རྒྱལ་གྱི་རྣམ་ཐར། ཟླ་བཟང་ངེས་དོན་བསྟན་པ་རབ་རྒྱས་ཀྱི་རྣམ་ཐར། རྗེ་དབོན་ཀརྨ་ཐེག་མཆོག་བསྟན་འཕེལ་གྱི་རྣམ་ཐར། རྗེ་དབོན་ཀརྨ་རིན་ཆེན་གྱི་རྣམ་ཐར། དབོན་སྤྲུལ་དབང་གི་རྡོ་རྗེ་ཡི་རྣམ་ཐར། རྒྱལ་དབང་14པ་ཐེག་མཆོག་རྡོ་རྗེ་ཡི་རྣམ་ཐར། འབྲུག་ཆེན་སྐུ་ཕྲེང་དགུ་པ་འཇིགས་མེད་མི་འགྱུར་དབང་རྒྱལ་གྱི་རྣམ་ཐར། རྗེ་དབོན་ཆོས་དབང་དང་རྗེ་དབོན་དོན་གྲུབ་སྤྲུལ་སྐུའི་རྣམ་ཐར། གོ་ཤྲི་རྒྱ་ཚ་སྐུ་ཕྲེང་དགུ་པ་གྲགས་པ་ཡེ་ཤེས་ཀྱི་རྣམ་ཐར། འཇམ་མགོན་ཏཱའི་སི་ཏུ་སྐུ་ཕྲེང་10པ་པདྨ་ཀུན་བཟང་གི་རྣམ་ཐར། གོ་ཤྲི་རྒྱ་ཚ་སྐུ་ཕྲེང་10པ་བསྟན་པའི་ཉི་མ་ཡི་རྣམ་ཐར། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་རྣམ་ཐར། འཇམ་དབྱངས་མཁྱེན་བརྩེ་དབང་པོ་ཡི་རྣམ་ཐར། གཏེར་སྟོན་མཆོག་གྱུར་བདེ་ཆེན་ཞིག་པོ་གླིང་པའི་རྣམ་ཐར། ཀརྨའི་མཁན་པོ་རིན་ཆེན་དར་རྒྱས་ཀྱི་རྣམ་ཐར། མཁན་ཆེན་བཀྲ་ཤིས་འོད་ཟེར་གྱི་རྣམ་ཐར། རྗེ་དཔའ་བོ་དགུ་པ་གཙུག་ལག་ཉིན་བྱེད་ཀྱི་རྣམ་ཐར། རྒྱལ་དབང་15པ་མཁའ་ཁྱབ་རྡོ་རྗེ་ཡི་རྣམ་ཐར། འབྲུག་ཆེན་སྐུ་ཕྲེང་10པ་མི་ཕམ་ཆོས་ཀྱི་དབང་པོ་ཡི་རྣམ་ཐར། གོ་ཤྲི་རྒྱ་ཚ་སྐུ་ཕྲེང་11པ་གྲགས་པ་རྒྱ་མཚོ་ཡི་རྣམ་ཐར། འཇམ་མགོན་ཏཱའི་སི་ཏུ་པདྨ་དབང་མཆོག་རྒྱལ་པོ་ཡི་རྣམ་ཐར། བོ་སྒང་དཀར་ཀརྨ་བཤད་སྒྲུབ་ཆོས་ཀྱི་སེང་གེ་ཡི་རྣམ་ཐར། ནི་འཇམ་མགོན་ཀོང་སྤྲུལ་དཔལ་ལྡན་མཁྱེན་བརྩེ་འོད་ཟེར་ཡི་རྣམ་ཐར། རྒྱལ་དབང་16པ་རང་བྱུང་རིག་པའི་རྡོ་རྗེ་ཡི་རྣམ་ཐར། ཨོ་ད་དེ་34དེ་བཀའ་བརྒྱུད་གསེར་ཕྲེང་གི་རྣམ་ཐར་ཁ་སྐོང་གི་ནང་ལ་བཞུགས་ཡོད་པ་རེད། ཨ་ནི་དེ་མ་ཡིན་པ་དེའི་སྒང་ལ་ནི་ག་རེ་ཡོད་རེད་ཟེར་དུས། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་བསྡུས་པ་ཨུ་དུམ་ཝ་རའི་ཆུན་པོ། ཨ་ནི་རྗེ་དུས་གསུམ་མཁྱེན་པའི་རྣམ་ཐར་36པ་དེ། ཨ་ནི་37པ་དེ་ལ་སྒ་ཁྲ་ལེགས་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ཨུ་དུམ་ཝ་རའི་ཆུན་པོ། བློ་གྲོས་ཉི་མ་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་མདོར་བསྡུས། ཨ་ནི་ཟུར་དྲུག་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་མདོར་བསྡུས། རྗེ་བཙུན་རས་ཆུང་པའི་རྣམ་ཐར་གྱི་བསྡུས་དོན་ས་བཅད། ད་འདི་ས་བཅད་གཅིག་པུ་རེད་འདུག་རྣམ་ཐར་རང་མ་རེད། རྣམ་ཐར་གྱི་ས་བཅད་ཞིག་སྔོན་མ་སྐྱབས་རྗེ་རིན་པོ་ཆེ་གིས་རས་ཆུང་པའི་རྣམ་ཐར་འདུག་བཀའ་ཁྲིད་གནང་ཡོད་ཟེར་བ། འདིའི་སྐབས་སུ་ལ་ཁོང་རང་གིས་ནི་ས་བཅད་འདྲ་པོ་ཞིག་འདུག་བྲིས་གནང་བཞག་འདུག་ཨ་ནི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་རྣམ་ཐར་ལས་དོན་ཚན་འགའ་ཞིག་བརྗེད་ཐོར་བཀོད་པ། གྲུབ་ཆེན་ཀརྨ་པཀ་ཤིའི་རྣམ་ཐར་ལས་དོན་ཚན་འགའ་ཞིག་བརྗེད་ཐོར་བཀོད་པ། འོ་ད་དེ་འདྲ་བྱས་ནས་ཚང་མ་ཚུར་བསྡོམས་ཡོང་དུས། གཞན་གྱི་ལེགས་བྱས་སྒྲུབ་པའི་རྣམ་ཐར་དེ་ལ་ཚན་པ་42འོ་འདུག་ཞུ་འདུག་ཞུ་ཡ་ཡིན། འོ་ད་དེ་གི་རྣམ་ཐར་གྱི་སྐོར་ཆོས་ཚན་51འདུག་ཟེར་རེད། དེ་ནས་གཉིས་པ་གསོལ་འདེབས་བླ་མའི་རྣལ་འབྱོར་གྱི་སྐོར་ལ་ཆོས་ཚན་གསུམ་ཡོད་རེད། དེ་ག་རེ་རེད་ཟེར་ན། རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་མཆོག་ལ་རྒྱང་འབོད་སྡུག་བསྔལ་གྱི་གསོལ་འདེབས་དེ་རྒྱུན་དུ་ང་ཚོས་བླ་མ་རྒྱང་འབོད་འདོན་པའི་སྐབས་སུ་ཞལ་འདོན་གནང་བཞིན་པ་དེ་རེད། གཉིས་པ་དེ་ལ་རྒྱལ་དབང་ཀརྨ་པའི་སྐུ་ཕྲེང་ན་རིམ་གསོལ་འདེབས་ཀྱི་ཞལ་གདམས། ད་དེ་ལ་ཚིགས་བཅད་གཉིས་འདུག་ཚིགས་བཅད་གཅིག་དེ་ནམ་རྒྱུན་ང་ཚོས་བསིལ་ལྡན་ལྗོངས་ལ་དམ་པའི་ཆོས་ཀྱི་སྲོལ་ཞིག་གསུང་གནང་གི་ཡོད་པ་དེ་རང་རེད་འདུག་ཡང་དེ་མཉམ་དུ་ཚིགས་བཅད་གཞན་དག་ཅིག་ཡང་འདུག་དེ་ནས་གསུམ་པ་དེ་འགྲོ་མགོན་ཀརྨ་ལྷ་དགུ་ཡི་བླ་མའི་རྣལ་འབྱོར། འོ་ད་དེ་གསུམ་དེ་བྱས། དེ་ཡིན་དུས་ད་སྡེ་ཚན་དང་པོ། རྩ་བའི་སྡེ་ཚན་དང་པོ་རྣམ་ཐར་གསོལ་འདེབས་ཀྱི་སྐོར་ལ་ཆོས་ཚན་54ཐམ་པ་འདུག་སེ་བཞུགས་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་ནི་ད་ང་ཚོས་གསུང་འབུམ་བྲིས་དུས་སྐབས་སུ་ལ་ཡ་ཨ་ནི་ཅིག་བླ་མ་གཞན་དག་གིས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་ཡ་ད་ཅིག་ ནི་ཡོན་སྐྱབས་རྗེ་རིན་པོ་ཆེ་གི་གསང་གསུམ་གྱི་ཡོན་ཏན་ལ་བསྔགས་པ་བརྗོད་པའི་ཚིག་དང་། དེ་ལ་སོགས་པའི་གསོལ་འདེབས་ཀྱི་ཚིག་ལ་སོགས་པ་དེ་ཚོ་ཡང་ད་དེ་མཉམ་དུ་བཞག་ཡས་ཀྱི་འཆར་གཞི་འདྲ་བོ་ཅིག་རེད། ཡིན་ན་ཡང་དེ་ཚོ་ད་ད་ལྟ་ཚན་པ་ག་ཚོད་ཡོད་ད་ནང་གི་ཏན་ཏན་ཞིག་ཞུ་ཤེས་མ་སོང་བ། ཨ་ནི་འདུག་བྱས། དེ་ནས་ད་རྩ་བའི་གཉིས་པ། རྩ་བའི་སྡེ་ཚན་གཉིས་པ་གཞུང་འགྲེལ་ཟིན་བྲིས་ཀྱི་སྐོར་ལ་ཆོས་ཚན་40་ཐམ་པ་ཞུ་གི་ཡོད། ཚང་མ་གིས་དཔེ་མི་སྲིད་ཨ་མཆོག་ཀྲོང་ཀྲོང་བྱས་གསན་དགོས་རེད་ད། སྙན་ཆ་ཀྲོང་ཀྲོང་བྱས་ནས། ད་རྩ་བའི་གཉིས་པ་གཞུང་འགྲེལ་ཟིན་བྲིས་ཀྱི་སྐོར་ལ་ཆོས་ཚན་40་ཐམ་པ་ཞུ་གི་ཡོད། ད་དེ་ཡང་ག་རེ་རེད་ཟེར་ན། ཐེག་པ་འོག་མའི་དགོངས་འགྲེལ་སྐོར་ལ་ཆོས་ཚན་དགུ་བྱས། ཐེག་ཆེན་ཐུན་མོང་མ་ཡིན་པའི་དགོངས་འགྲེལ་སྐོར་ལ་ཆོས་ཚན་31། དང་པོ་ཐེག་པ་འོག་མའི་དགོངས་འགྲེལ་སྐོར་ལ་ཆོས་ཚན་དགུ་དེ་ག་རེ་རེད་ཟེར་ན། འདུལ་བའི་སྐོར་ལ་ལྔ། མཛོད་ཀྱི་སྐོར་ལ་གཅིག་ཚད་མའི་སྐོར་ལ་གསུམ། འོ་ད་འདུག་སེ་བཞག་གནང་ཡོད་རེད། འདུལ་བའི་སྐོར་ལྔ་དེ་ག་རེ་རེད་ཟེར་ན། དཀོན་མཆོག་རྗེས་དྲན་གྱི་མདོ་ས་བཅད་དང་སྦྱར་བ་གཅིག་ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་ས་བཅད་དང་སྦྱར་བ། ད་དེ་གཙོ་བོ་ས་བཅད་ཅིག་རེད་འདུག་གཞུང་དུ་ལ་ཁོང་གིས་ས་བཅད་འདུག་སེ་བྲིས་ནས་ནི་རྩོམ་སྒྲིག་གནང་བཞིན་འདུག་བ་དེ་རེད། དེ་ནས་གསུམ་པ་དེ་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་ཚུལ་གྱི་ཚིག་ལེའུར་བྱས་པ་འཕགས་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ་ཀ་རི་ཀ་ཡི་འགྲེལ་བ། ད་ནི་གཞི་རིམ་དང་པོ་གཟིགས་བསྡད་པ་དེ་རེད། ནི་བཞི་པ་ཀ་རི་ཀ་མ་བཅོས་པའི་དྲི་བ་དྲིས་ལན་བྱས། ནི་ལྔ་པ་དེ་ལ་འདུལ་བ་མདོ་ཟེར་བའི་རྣམ་བཤད་ཉི་མའི་དཀྱིལ་འཁོར་གྱི་ཚིག་འགྲེལ་གཅེས་བཏུས། འོ་ད་དེ་ད་གང་ལྟར་འདུལ་བའི་སྐོར་ལ་ཆ་ཚང་ཕར་ཚུར་བསྡོམས་ཡོང་དུས་ཕལ་ཆེར་པོ་ཏི་གསུམ་འདྲ་བོ་ཞིག་རེད་འགྲོ་གི་འདུག་དེ་ནས་གཉིས་པ་མཛོད་ཀྱི་སྐོར་དེ་ལ་ཆོས་མངོན་པ་མཛོད་ཀྱི་འགྲེལ་ཆུང་ལས་དང་པོ་ཡི་འཇུག་ངོགས་སྒྲུབ་སྡེ་སྤྱི་བཏུས། ད་དེ་ང་ཚོའི་ནང་གི་བཤད་གྲྭ་བ་ཚོས་མཁྱེན་བཞིན་པ་རེད། སྔོན་མ་སྐྱབས་རྗེ་རིན་པོ་ཆེ་ཝཱ་ར་ཎ་སི་ལ་ཡང་ཐེངས་གཅིག་ནི་བཀའ་ཁྲིད་གནང་ཚར་རེད། ཡང་ཁ་སང་ཡང་གསུང་འབུམ་ཆ་ཚང་ལྗགས་ལུང་གནང་དུས་ཡང་དེ་ཆ་ཚང་ཅིག་ཡང་དུ་ལྗགས་ལུང་གནང་ཡོད་རེད་བ། འོ་མཛོད་ཀྱི་སྐོར་ལ་ཡ་ང་ཚོས་པོ་ཏི་གཅིག་བཞག་ཡིན། དེ་ལ་པོ་ཏི་ཏོག་ཙམ་མཐུག་པོ་ཞིག་རེད་འདུག་པོ་ཏི་མཐུག་ཤོས་དེ་ཕལ་ཆེར་དེ་རེད་འགྲོ་ས་རེད་འདྲ་པོ་འདུག་དེ་ནས་གསུམ་པ་ཚད་མའི་སྐོར་ལ་ཡ་ད་གསུམ་ཡོད་རེད། པོ་ཏི་གསུམ། ད་དེ་ག་རེ་རེད་ཟེར་དུས། འོ་ཚད་མའི་སྐོར་ལ་གསུམ། ཚད་མའི་སྐོར་ལ་ད་གཞུང་གསུམ་ག་རེ་རེད་ཟེར་ན། ཚད་མ་རིགས་གཞུང་རྒྱ་མཚོ་ཡི་ལས་ཚད་མ་རྣམ་འགྲེལ་གྱི་ཇི་ལྟར་འགྲེལ་ཚུལ་ཟུར་སྐོར་བྱས། ནི་ཚད་མ་རིགས་གཞུང་རྒྱ་མཚོ་ལས་ཚད་མ་རྣམ་ངེས་ཀྱི་ཇི་ལྟར་འགྲེལ་ཚུལ་ཟུར་སྐོར་ཁ་སྐོང་དང་བཅས་པ། ནི་ཚད་མ་རིགས་གཞུང་རྒྱ་མཚོ་ལས་ཚད་མ་རིགས་གཏེར་གྱི་འགྲེལ་པ་ཟུར་སྐོར་ཁ་སྐོང་དང་བཅས་པ་རེད་བ། འོ་ད་ཕལ་ཆེར་ཚད་མའི་སྐོར་དེ་ལ་པོ་ཏི་བཞི་འདུག་སེ་ཕལ་ཆེར་སླེབས་ཡོད་བསམ་སོང་རེད་བ། རྣམ་འགྲེལ་ཁོ་རང་ལ་པོ་ཏི་གཉིས་བྱས། རྣམ་ངེས་རིགས་གཏེར་གཉིས་པོ་ཏི་གཉིས། ད་རྣམ་ངེས་མང་པོ་ཡོད་རེད་བ། རིགས་གཏེར་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་དེ་གཉིས་ལ་པོ་ཏི་གཉིས་ནང་དུ་བཞག་གནང་རེད། དེ་བྱས་དེ་ནས་ད་དེ་གི་རྗེས་ལ་ཡ། འོ་ད་དེ་ཐེག་པ་འོག་མའི་དགོངས་འགྲེལ་སྐོར་ལ་གཙོ་བོ་ཆོས་ཚན་དགུ་ཡོད་པ་དེ་འདུག་སེ་ཞུས་ཡིན། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་དགོངས་འགྲེལ་སྐོར་ལ་ད་ཆོས་ཚན་31་བཞུགས་ཡོད་རེད། ད་31་ག་རེ་རེད་ཟེར་ལབ་པ་ཡིན་ན། སྤྱོད་པ་གཙོ་བོར་བསྟན་པའི་གཞུང་འགྲེལ་གྱི་སྐོར་ལ་ཆོས་ཚན་14་བྱས། སྒོམ་པ་མངོན་རྟོགས་ཀྱི་རིམ་པ་བསྟན་པའི་སྐོར་ལ་ཕར་ཕྱིན་སྐོར་ལ་ཡང་པོ་ཏི་གཉིས། མ་རེད་མ་རེད། ཆོས་ཚན་གཉིས། ལྟ་བ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བསྟན་པ་དབུ་མའི་སྐོར་ལ་ཆོས་ཚན་ལྔ། ངེས་དོན་དབུ་མ་ཆེན་པོ་ཡི་ལྟ་གྲུབ་ཀྱི་སྐོར་ལ་ཆོས་ཚན་10། འོ་ད་དེ་འདྲ་བྱས་ནས་ཁྱོན་བསྡོམས་ཡོང་དུས་31་ཡོང་འདུག་དང་པོ་སྤྱོད་པ་གཙོ་བོར་སྟོན་པའི་གཞུང་འགྲེལ་སྐོར་ལ་ཆོས་ཚན་14་ཡོད་པ་དེ་ག་རེ་རེད་ཟེར་ན། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པའི་ཚིག་འགྲེལ་གཅེས་བཏུས། དེ་པོ་ཏི་གཅིག་རེད་འགྲོ་གི་རེད། དེ་ད་ལྟ་ང་རང་ཚོའི་བཤད་གྲྭའི་སློབ་ཚན་ནང་ལ་ཡོད་རེད་བ། སྤྱོད་འཇུག་ཚིག་འགྲེལ་དེ་རེད། དེ་ནས་གཉིས་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པའི་ལེའུ་བཞིའི་བསྡུས་དོན་ཕལ་སྐད་དུ་བཀྲལ་བ། དེ་སྔོན་མ་སྐྱབས་རྗེ་རིན་པོ་ཆེས་བེ་ཙ་རི་གི་གསུང་ཆོས་སྐབས་སུ་ཐེངས་གཅིག་བཀའ་ཁྲིད་ཡང་གནང་ས་རེད། ཕལ་སྐད་དུ་བཀྲལ་བ་བྱས། དེ་ནས་གསུམ་པ་དེ་ཀུན་མཁྱེན་པད་དཀར་གྱིས་མཛད་པའི་སྤྱོད་འཇུག་གི་ས་བཅད་ཟུར་བཀོད་རྩ་བ་དང་སྦྱར་བ། ཤེས་བྱ་ཀུན་ཁྱབ་གཙོས་པའི་སྡོམ་གསུམ་གྱི་ནང་ནས་བྱང་སྡོམ་གྱི་བསྡུས་དོན་ས་བཅད། ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་ཕལ་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ། བཤེས་པའི་སྤྲིང་ཡིག་ཕལ་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ། ཇོ་བོ་རྗེས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་ཕལ་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ། བྱང་ཆུབ་ལམ་གྱི་སྒྲོན་མ་ཡི་བསྡུས་དོན་ཕལ་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ། ཨ་ནི་བཅོམ་ལྡན་འདས་མི་འཁྲུགས་པའི་ཞིང་བཀོད་དོན་བསྡུས་ཀྱི་སྨོན་ལམ་རིན་པོ་ཆེའི་ཕྲེང་བ་ཕལ་སྐད་དུ་བཀྲལ་བ་མདོ་དང་སྦྱར་བ། དེ་ནང་ང་ཚོ་སྨོན་ལམ་སྣ་ལྔ་གི་ནང་ནས་མི་འཁྲུགས་སྨོན་ལམ་ཡོད་པ། སྨོན་ལམ་རྣམ་དྲུག་ཟེར་བ་ད་རྣམ་ལྔ་ཨ་ནི་མི་འཁྲུགས་སྨོན་ལམ་དེ་གི་འགྲེལ་པ་རེད། དེ་ནས་10པ་དེ་ལ་ལས་སྒྲིབ་སྦྱོང་བ་ལ་མགོན་པོ་མི་འཁྲུགས་པའི་ཉམས་ལེན་གལ་ཆེ་བར་གདམས་པ། དེ་ནས་11པ་དེ་ལ་མི་འཁྲུགས་པའི་མདོ་ལས་གསུངས་པའི་སྨོན་ལམ་བརྗེད་བྱང་གི་བཀོད་པ། མི་འཁྲུགས་པའི་སྨོན་ལམ་གྱི་བརྗེད་བྱང་བསྡུས་པ། མི་འཁྲུགས་པའི་སྨོན་ལམ་གྱི་བརྗེད་བྱང་དེ་ལ་ཡང་གཉིས་འདུག་གཅིག་དེ་རྒྱས་པ་ཞིག་འདུག་གཅིག་དེ་བསྡུས་བསྡུས་ཤིག་འདུག་དེ་ནས་རྒྱས་པ་དེ་ཁ་སང་ཉེ་ཆར་ང་ཚོ་བན་ཚ་པའི་དཔེ་མཛོད་ཁང་དུ་ཐོབ་སོང་། དེ་ནས་13པ་དེ་ག་རེ་རེད་ཟེར་ན་ཆགས་མེད་བདེ་སྨོན་ཕལ་སྐད་དུ་བཀྲལ་བ་བདེ་ཆེན་ཞིང་གི་འཇུག་སྒོ། 14པ་དེ་ཆགས་མེད་བདེ་སྨོན་གྱི་བསྡུས་དོན་ཕལ་སྐད་དུ་བཀྲལ་བ་བདེ་ཆེན་ཞིང་གི་འཇུག་སྒོ། འོ་སྤྱོད་པ་གཙོ་བོ་དེ་ནི་གཞུང་འགྲེལ་དེ་ལ་ཆོས་ཚན་14བྱས། དེ་ནས་དེ་གི་རྗེས་སུ་ད་གཉིས་པ་སྒོམ་པ་མངོན་རྟོགས་ཀྱི་རིམ་པ་བསྟན་པ་ཕར་ཕྱིན་སྐོར་ལ་གཉིས་ཡོད་རེད། ག་རེ་རེད་ཟེར་ན་ཤེར་ཕྱིན་མངོན་རྟོགས་རྒྱན་གྱི་རྣམ་བཤད་རྗེ་བཙུན་ངལ་འཚོ་ཡི་ཚིག་འགྲེལ་ཟུར་བཀོད། ད་དེ་ང་ཚོ་བཤད་གྲྭ་གི་སློབ་ཚན་ནང་ལ་ཡོད་རེད་བ། སྔོན་མ་སྐྱབས་རྗེ་རིན་པོ་ཆེ་གིས་ཐེངས་གཅིག་བཀའ་ཁྲིད་གནང་ས་རེད་ཨོ་རུ་ན་ཅལ་ལ། ཨ་ནི་ཡང་རྗེས་སུ་ད་གསུང་འབུམ་ལྗགས་ལུང་ནང་དུ་ཡང་འདི་ཡང་བསྐྱར་ལྗགས་ལུང་འདུག་སེ་གནང་ཡོད་རེད། དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་དོན་བདུན་ཅུ་ཡི་བསྡུས་དོན་ཕལ་སྐད་དུ་བཀྲལ་བ་འཇམ་དཔལ་ཞལ་ལུང་། འོ་ན་འདི་གཉིས་ལས་ཕར་ཕྱིན་སྐོར་ལ་གཉིས། དེ་ནས་གསུམ་པ་ལྟ་བ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བསྟན་པ་དབུ་མའི་སྐོར་ལ་ལྔ། ལྔ་ག་རེ་རེད་ཟེར་ན་དབུ་མ་ལ་འཇུག་པའི་རྣམ་བཤད་བདག་རྒྱུད་གྲུབ་ཤིང་གི་ཚིག་འགྲེལ་གཅེས་བཏུས་གཅིག་བྱས། དབུ་མ་ལ་འཇུག་པའི་རྣམ་བཤད་བདག་རྒྱུད་གྲུབ་པའི་ཤིང་རྟ་ཡི་བསྡུས་དོན་ས་བཅད་དོན་ཚན་400པ། ད་དེ་ནང་ལ་གཙོ་བོ་དབུ་མ་འཇུག་པའི་གི་ད་བརྗོད་བྱ་ད་གང་ལྟར་ཅིག་ས་བཅད་ཀྱི་ཚུལ་དུ་ད་དབུ་མ་འཇུག་པའི་ནང་ལ་བརྗོད་བྱ་གནད་འགག་ག་རེ་ག་རེ་ད་མང་ཆེ་བ་ནི་སྤྱི་དོན་ནང་ལ་ག་རེ་ག་རེ་གསུངས་ཡོད་རེད། དེ་ཚོ་ཚང་མ་གི་ཡང་ནི་དཀའ་གནད་ཚང་མ་ཁོང་གིས་ཚུར་སྡོམ་བསྐྱོན་ནས་ནི་ས་བཅད་འདྲ་པོ་འདུག་གསུངས་ཡོད་རེད། དེ་བྱས་དེ་ནས་གསུམ་པ་དེ་ལ་དབུ་མ་རྒྱན་གྱི་ཚིག་འགྲེལ་གཅེས་བཏུས། བཞི་པ་དེ་ལ་དབུ་མ་རྒྱན་གྱི་ས་གཞུང་སྦྲགས་མ་ད་ས་བཅད་དང་གཞུང་གི་ཚུལ་ལྷན་དུ་སྦྱར་བྱ་བ་དེ་རེད། ལྔ་པ་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་ཡི་ལྟ་གྲུབ་སྙིང་བསྡུས། ད་དེ་སྔོན་མ་སྐྱབས་རྗེ་རིན་པོ་ཆེ་གིས་བློ་སྦྱོང་དོན་བདུན་མ་ཕལ་སྐད་དུ་བཀྲལ་བ་བཀའ་ཁྲིད་གནང་བའི་སྐབས་སུ་དེ་ནི་མ་དེའི་སྐབས་སུ་ལ་ནི་འཕྲོས་ནས་གྲུབ་མཐའ་སྨྲ་བ་བཞིའི་སྐོར་ལ་གསུངས་བཞག་པ་འོ་ད་དེ་འདྲ་ཞིག་ཆགས་ཡོད་རེད། འོ་ད་དེ་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བསྟན་པ་དབུ་མའི་སྐོར་ལ་ལྔ་འདུག་ས་རེད། དེ་ནས་བཞི་པ་ངེས་དོན་དབུ་མ་ཆེན་པོ་ཡི་ལྟ་གྲུབ་སྐོར་ལ་ཆོས་ཚན་10། ག་རེ་རེད་ཟེར་ན། དབུ་ལྟ་རྣམ་འབྱེད་ཕལ་སྐད་དུ་བཀྲལ་བ་འཇམ་དཔལ་ཞལ་ལུང་། དབུ་ལྟ་རྣམ་འབྱེད་ཀྱི་གཞུང་ས་བཅད་དང་སྦྱར་བ། ཨ་ནི་ཆོས་དང་ཆོས་ཉིད་རྣམ་པར་འབྱེད་པའི་བསྟན་བཅོས་ཕལ་སྐད་དུ་བཀྲལ་བ་འཇམ་དཔལ་ཞལ་ལུང་། བསྟན་བཅོས་ཆེན་པོ་རྒྱུད་བླ་མའི་ལེའུ་དང་པོ་ལས་དཔེ་དགུ་དང་དོན་དགུ་ཡི་བསྡུས་དོན་ཕལ་སྐད་དུ་བཀྲལ་བ་འཇམ་དཔལ་ཞལ་ལུང་། བསྟན་བཅོས་ཆེན་པོ་རྒྱུད་བླ་མའི་ལེའུ་དང་པོ་ལས་རྣམ་གཞག་རྣམ་པ་10ཡི་བསྡུས་དོན་ཕལ་སྐད་དུ་བཀྲལ་བ་འཇམ་དཔལ་ཞལ་ལུང་། དབུ་མ་གཞན་སྟོང་སྨྲ་བའི་སྲོལ་ལེགས་པར་ཕྱེ་བའི་སྒྲོན་མེ་ས་བཅད་དང་སྦྱར་བ། རྗེ་རང་བྱུང་རྡོ་རྗེ་ཡིས་བདེན་བཞི་པའི་སྙིང་པོ་བསྟན་པའི་གཞུང་ས་བཅད་དང་སྦྱར་བ། བདེན་བཞི་པའི་སྙིང་པོ་བསྟན་པའི་གཞུང་ཕལ་སྐད་དུ་བཀྲལ་བ། རང་བྱུང་ཞལ་ལུང་། རྣམ་པར་ཤེས་པ་དང་ཡེ་ཤེས་འབྱེད་པའི་བསྟན་བཅོས་ཀྱི་གཞུང་ས་བཅད་དང་སྦྱར་བ། རྣམ་པར་ཤེས་པ་དང་ཡེ་ཤེས་འབྱེད་པའི་བསྟན་བཅོས་ཀྱི་གཞུང་ཕལ་སྐད་དུ་བཀྲལ་བ་འཇམ་དཔལ་ཞལ་ལུང་། འོ། མ་ནི་རང་བྱུང་ཞལ་ལུང་འོ་ད་འདུག་བྱས་ནས་ད་གང་ལྟར་ངེས་དོན་དབུ་མ་ཆེན་པོ་ཡི་ལྟ་གྲུབ་ཀྱི་སྐོར་ལ་ཆོས་ཚན་10། ད་དེ་ཚོ་ཞུ་དག་གྲུབ་ཚར་བའི་གི་ད་ཆོས་ཚན་རེད། ནི་ད་ལྟ་ཡང་སྤྱི་བཏང་གི་གྲྭ་པ་གནང་ཚར་བ་གང་ཞིག་ལ་ཡང་ནི་ཞུ་དག་གནང་རྒྱུ་ལྷག་བསྡད་པ་ད་དུང་མང་པོ་ཡོད་རེད། རྒྱུད་བླ་མའི་འགྲེལ་པ་འཆི་མེད་རྟོགས་པ་སེང་གེའི་ང་རོ་གི་འགྲེལ་བཤད་ཡང་ད་ཕལ་ཆེར་མང་ཆེ་བ་འདུག་གྲྭ་པ་གནང་ཚར་བ། གནང་ཚར་ཡོད་ཁ་སང་འདུག་དམ་ཀ་རེ་གི་ལས་བྱེད་སངས་རྒྱས་བདེ་མཆོག་གི་དེ་འདྲས་ལབ་ཀྱི་འདུག་ཡིན་ན་ད་ཞུ་དག་གནང་རྒྱུ་ད་དུང་ལྷག་ཡོད་རེད། ད་དེ་ལ་སོགས་པ་ཁ་ཤས་ཤིག་ཡོད་རེད། དེ་ནས་ད་དེ་གི་རྩ་བའི་གཉིས་པ་གཞུང་འགྲེལ་ཟིན་བྲིས་སྐོར་ལ་ད་ཆོས་ཚན་40ཞུ་ཡོད་པ་དེ་འདུག་ཞུས་པ་ཡིན། དེ་ནས་དེ་གི་རྗེས་ལ་ད་རྩ་བའི་གསུམ་པ་ག་རེ་རེད་ཟེར་ན་ལག་ལེན་ཆོ་ག་དང་སྒྲུབ་ཐབས་སོགས་ཀྱི་སྐོར་ལ་ཆོས་ཚན་19ཐམ་པ་ཞུ་ཡོད་རེད། དེ་ག་རེ་རེད་ཟེར་ན་ད་དེ་ལ་ཡང་སྡེ་ཚན་གཉིས་ཕྱེ་ཡོད། ཐུན་མོང་མདོ་ཡི་སྐོར་ལ་ཆོས་ཚན་བདུན། ཐུན་མོང་མ་ཡིན་པ་སྔགས་ཀྱི་སྐོར་ལ་ཆོས་ཚན་12བྱས། དང་པོ་ཐུན་མོང་མདོ་ཡི་སྐོར་བདུན་ག་རེ་རེད་ཟེར་ན། ད་སྐྱབས་འགྲོའི་སྡོམ་པ་འབོགས་ཆོག་མདོར་བསྡུས་གཅིག་དེ་བྱས། གཉིས་པ་དེ་འདུལ་བ་གཞི་གསུམ་གྱི་ཕྱག་བཞེས་གནང་ཚུལ་ལག་དེབ་དྲན་པའི་ས་བོན། དེ་ད་ལྟ་ང་ཚོ་དབྱར་གནས་སྐབས་སུ་ལ་ཡ་ཕྱག་ལེན་གནང་བཞིན་པའི་ལག་དེབ་དེ་རེད། གསུམ་པ་ཆབ་གཏོར་རྡོག་རོལ་གྱི་ཕྱག་བཞེས་ཇི་ལྟར་གནང་ཚུལ་ཟིན་བྲིས་སུ་བཀོད་པ། བཞི་པ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པའི་སྡོམ་གསུམ་གསོ་སྦྱོང་ཐར་པའི་ཐེམ་སྐས་ཀྱི་འདོན་ཆ་ཕྱག་བཞེས་ཟིན་བྲིས་སུ་བཀོད་པ། ལྔ་པ་སངས་རྒྱས་དཔའ་བོ་བདུན་སྒྲུབ་ཅིང་མཆོད་པའི་སྦྱོར་བ་ཚོགས་གཉིས་བདུད་རྩིའི་ཆུ་གཏེར། དེའི་འདོན་ཆ་ཕྱག་བཞེས་ཟིན་བྲིས་སུ་བཀོད་པ། དྲུག་པ་རྣལ་འབྱོར་འཕགས་པ་དགྱེས་པའི་ལམ་མཆོག་གི་འདོན་ཆ་ཕྱག་བཞེས་ཟིན་བྲིས་སུ་བཀོད་པ། བདུན་པ་མདོ་ལུགས་ཀྱི་སྨན་མཆོག་བསྡུས་པའི་འདོན་ཆ་ཕྱག་བཞེས་ཟིན་བྲིས་སུ་བཀོད་པ། ད་དེ་ཚོ་ཡང་ད་སྔོན་མ་2010ལོ་ལ་ཡ་ནི་སྐྱབས་རྗེ་རིན་པོ་ཆེ་ཀོང་རིགས་དབྱར་གནས་བཞུགས། དེའི་སྐབས་སུ་ལ་ད་ང་རང་ཚོ་དབྱར་གནས་ཀྱི་སྒྲིག་གཞི་དེ་ཚོ་ཀོང་རིགས་ཀྱི་སྒྲིག་གནང་བ། དེའི་སྐབས་སུ་ལ་ནི་ཆོ་ག་དེ་ཚོ་འདོན་སྟངས་དེ་འདྲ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 ་འདོན་པ་རེད། ཀོང་རིགས་ཀྱིས་མར་གསུང་གིན་གསུང་གིན་ནི་ངེད་ཀྱི་འདུག་ཟིན་བྲིས་པ་བཀོད་གིན་བཀོད་གིན་བྱས་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད། ད་གང་ལྟར་ད་ལག་ལེན་ཆོ་ག་གི་སྐོར་བ་ཐུན་མོང་བདུན་ཡོད་པ་ལ་ཆོས་ཚན་བདུན་བྱས། ད་གཉིས་པ་ཐུན་མོང་མ་ཡིན་པ་སྔགས་ཀྱི་སྐོར་ལ་ག་རེ་ཡོད་རེད་ཟེར་ན་12ཐམ་པ་བཞུགས་ཡོད་རེད། དེ་ག་རེ་རེད་ཟེར་ན། དཔལ་སྤུངས་བླ་མ་ཐུབ་བསྟན་ནས་གསུངས་པའི་ཞལ་རྒྱུན་ཀུན་རིག་སྒྲུབ་ཁང་གི་ཉམས་ལེན་རྣམས་ཀྱི་ཟིན་ཐོ། དཔལ་སྤུངས་སྒྲུབ་ཁང་ལོ་གསུམ་ཕྱོགས་གསུམ་སྐབས་ཀྱི་ཉམས་ལེན་གྱི་ཟིན་ཐོ། དཀྱིལ་འཁོར་གྱི་ཐིག་རྩ་དང་བྲི་བྱ་ཚོན་གྱི་དབྱེ་བ་སོགས་མདོར་བསྡུས་སུ་བཀོད་པ། མགོན་པོ་མ་ཧཱ་ཀཱ་ལིའི་ཚོགས་འབུམ་བྱ་ཐབས། གནམ་ཆོས་ཐུགས་ཀྱི་གཏེར་ཁ་སྙན་བརྒྱུད་ཟབ་མོ་ཡི་སྐོར་ལས་ཛམ་བྷ་ལ་སེར་པོ་ཡི་སྒྲུབ་ཐབས། བཀའ་བསྒོ་བྱིན་རླབས་བྱ་ཚུལ་བསྡུས་པ། ཆོས་ལ་བསྐུལ་བའི་ཚོགས་གླུ་ཐུང་ངུ། ཁྲ་འགུ་དགེ་བསྙེན་གྱི་འཕྲིན་བཅོལ་བསྡུས་པ། བློ་གྲོས་འོད་ཟེར་གྱི་བསང་མཆོད། གཞི་བདག་གསེར་སྐྱེམས་ཚིགས་བཅད་གཅིག་མ། ཁྱུང་ཡག་རི་བཀྲ་ཡི་བསང་མཆོད་མདོར་བསྡུས། ཤེལ་དཀར་དཀར་ཡག་དང་ཕུན་ཚོགས་སྟག་རྩེ་ཡི་བསང་མཆོད་མདོར་བསྡུས། ཨོ་ད་དེ་འདྲ་བྱས་ནས་སྔགས་ཀྱི་སྐོར་ལ་ཆོས་ཚན་12། ཨོ་ད་དེ་གི་རྩ་བའི་གསུམ་པ་ལག་ལེན་ཆོ་ག་དང་སྒྲུབ་ཐབས་ཀྱི་སྐོར་ལ་ཁྱོན་བསྡོམས་ཆོས་ཚན་19ཐམ་པ་བཞུགས་འདུག་ཞུ་ཡས་ཡིན། དེ་ནས་དེའི་གི་རྗེས་ལ་ད་རྩ་བའི་བཞི་པ་ཉམས་ལེན་ཁྲིད་ཡིག་གི་སྐོར་ལ་ད་ཆོས་ཚན་ད་ཞུ་དག་གཙང་མ་གཙང་རྐྱང་ཚར་ཚར་བ་དེ་ལ་50ཐམ་པ་བཞུགས་ཡོད་རེད། དེ་ཞིག་མར་ཞུས་པ་ཡིན་ན། དེ་ལ་ཡང་ད་སྡེ་ཚན་བཞི་འདྲ་བོ་ཞིག་ཕྱེ་ཡོད། དེ་ག་རེ་རེད་ཟེར་ན། ཐུན་མོང་བློ་སྦྱོང་གི་སྐོར་ལ་ཆོས་ཚན་བདུན། ཨ་ནི་སྒོམ་རིམ་དང་མགུར་ཁྲིད་ཀྱི་སྐོར་ལ་ཆོས་ཚན་བརྒྱད། དེ་ནས་ཐུན་མོང་མ་ཡིན་པ་སྔགས་ཀྱི་སྐོར་ལ་ཆོས་ཚན་11། ཐུན་མོང་མ་ཡིན་པ་ཕྱག་རྫོགས་ཀྱི་སྐོར་ལ་ཕྱག་ཆེན་དང་རྫོགས་ཆེན་གྱི་ཁྲིད་དེ་འདྲའི་སྐོར་ལ་ཆོས་ཚན་24འདུག་ཞུ་ཡོད་པ་རེད། དེའི་ནང་ནས་བློ་སྦྱོང་གི་སྐོར་ལ་ཆོས་ཚན་བདུན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བློ་སྦྱོང་དོན་བདུན་མ་ཕལ་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ། ད་དེ་ཚང་མ་གིས་མཁྱེན་བཞིན་པ་རེད། སྔོན་མ་སྐྱབས་རྗེ་རིན་པོ་ཆེས་བློ་སྦྱོང་དོན་བདུན་མ་དེ་ཕལ་སྐད་དུ་བཀྲལ་བ་དེ་ནི་བཀའ་ཁྲིད་དུ་གནང་ཚར་བ་རེད་བ། གཉིས་པ་དེ་ལ་བློ་སྦྱོང་ཚིག་བརྒྱད་མ་ཕལ་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ། གསུམ་པ་དེ་ལ་རྗེ་སྒམ་པོ་པའི་གསུང་དྭགས་པོ་ཆོས་བཞི་ཕལ་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ། བཞི་པ་དེ་དྭགས་པོ་ཡི་ཆོས་བཞི་ཕལ་སྐད་དུ་བཀྲལ་བ་བདེན་བཞི་དང་སྦྱར་བ། ད་དེ་ཡང་ཁོང་རང་གིས་དྭགས་པོ་ཆོས་བཞི་ལ་འགྲེལ་བཤད་རྒྱག་སྟངས་འགྲེལ་བཤད་སྐྱོན་ཚུལ་ཐུན་མོང་མ་ཡིན་པ་ཞིག་རེད་འདུག་བདེན་པ་བཞི་ལ་ཡང་སྦྱར་ནས་འདུག་དྭགས་པོ་ཡི་ཆོས་བཞི་དེ་བདེན་པ་བཞི་ལ་སྦྱར་ནས་འདུག་གསུངས་བཞག་ཡོད་རེད། དེ་ག་དུས་གསུངས་པ་རེད་ཟེར་དུས་སྔོན་མ་ད་ཉེ་ཆར་རེད། 2017རེད་18ཅིག་ལ་སྐྱབས་རྗེ་རིན་པོ་ཆེ་རུམ་བཏེག་ལ་ཕེབས་གནང་སོང་བ། དེ་དུས་སྐབས་སུ་ནི་རུམ་བཏེག་བཤད་གྲྭ་ལ་གསུངས་གནང་བ་ཞིག་རེད། དེ་ནས་ལྔ་པ་དེ་ལ་སོ་ཐར་དང་བྱང་སྡོམ་སྲུང་ཚུལ་གྱི་གདམས་པ་སྙིང་བསྡུས། དྲུག་པ་དེ་བྱང་ཆུབ་སེམས་ཀྱི་བཀའ་ཁྲིད་མདོར་བསྡུས། བདུན་པ་དེ་ཀུན་སློང་བཟང་པོ་བྱང་ཆུབ་སེམས་ཀྱི་གདམས་པ་སྙིང་བསྡུས། ཨོ་ད་དེ་འདྲ་བྱས་ནས་ཐུན་མོང་བློ་སྦྱོང་གི་སྐོར་ལ་ཆོས་ཚན་བདུན་བྱས། ད་གཉིས་པ་སྒོམ་རིམ་དང་མགུར་ཁྲིད་སྐོར་ལ་ད་ཆོས་ཚན་བརྒྱད་ཡོད་རེད། དེ་བརྒྱད་ག་རེ་རེད་ཟེར་ན། ད་གཙོ་བོ་སྒོམ་རིམ་སྐོར་ཟེར་དེ་ཀ་མ་ལ་ཤཱི་ལའི་སྒོམ་རིམ་ཐོག་མཐའ་བར་གསུམ་ཡོད་རེད་བ། འོ་ད་དེའི་སྐོར་དེ་རེད། སྒོམ་རིམ་དང་པོ་ཡི་བསྡུས་དོན་ཕལ་སྐད་དུ་བཀྲལ་བ་ཏིང་ངེ་འཛིན་ལ་འཇུག་པའི་སྒོ། ནི་སྒོམ་རིམ་དང་པོ་གསུང་བའི་སྐབས་ཀྱི་དྲི་བ་དྲིས་ལན། དེ་ནས་གསུམ་པ་དེ་ལ་སྒོམ་རིམ་བར་པའི་བསྡུས་དོན་ཕལ་སྐད་དུ་བཀྲལ་བ་ཏིང་ངེ་འཛིན་ལ་འཇུག་པའི་སྒོ། ཨ་ནི་སྒོམ་རིམ་བར་པ་བཀའ་ཁྲིད་གནང་བའི་སྐབས་ཀྱི་དྲི་བ་དྲིས་ལན། ཨ་ནི་ལྔ་པ་དེ་ལ་སྒོམ་རིམ་ཐ་མ་ཡི་བསྡུས་དོན་ཕལ་སྐད་དུ་བཀྲལ་བ་ཏིང་ངེ་འཛིན་ལ་འཇུག་པའི་སྒོ། དེ་ནས་དྲུག་པ་དེ་ཕ་དམ་པ་སངས་རྒྱས་ཀྱིས་མཛད་པའི་ཞལ་གདམས་དིང་རི་80པ་ཕལ་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ། དེ་ནས་བདུན་པ་དེ་རྗེ་བཙུན་མི་ལ་ཡི་སྲུང་བ་30འི་ཞལ་གདམས་ཕལ་སྐད་དུ་བཀྲལ་བ་སྙིང་པོ་བསྡུས་པ་བྱས། བརྒྱད་པ་དེ་ལ་རྗེ་བཙུན་མི་ལ་རས་པའི་རྣམ་ཐར་དང་མགུར་འབུམ་ནས་བཏུས་པའི་རྣམ་མགུར་འགའ་ཞིག་ཕལ་སྐད་དུ་བཀྲལ་བ་བློ་དམན་འཇུག་པའི་སྒོ། དེ་ནང་ལ་ནི་རྗེ་བཙུན་མི་ལ་རས་པ་གི་མགུར་གལ་ཆེན་པོ་གལ་ཆེན་པོ་དེ་གྲས་ཁ་ཤས་ཅིག་ཡང་ཁོང་རང་གིས་འདུག་ཟུར་བཏོན་ནས་ཡང་འདུག་བཀའ་ཁྲིད་གནང་འདུག་བ། དེ་ཚོ་ཚང་མ་ཕྱོགས་གཅིག་ཏུ་བསྒྲིགས་ནས་ནི་ཆོས་ཚན་གཅིག་ཏུ་བྱས་ནས་བཞག་གནང་ཡོད་རེད། ཨོ་ད་གང་ལྟར་དེ་འདྲ་བྱས་ནས་སྒོམ་རིམ་དང་མགུར་ཁྲིད་ཀྱི་སྐོར་ལ་ཆོས་ཚན་བརྒྱད་བྱས། ཨ་ནི་གསུམ་པ་ཐུན་མོང་མ་ཡིན་པ་སྔགས་ཀྱི་སྐོར་ལ་ཆོས་ཚན་11ཡོད་རེད། དེ་ག་རེ་རེད་ཟེར་ན། དང་པོ་དེ་ལ་སྔོན་འགྲོ་བཞི་སྦྱོར་གྱི་ངག་འདོན། འཕགས་ལམ་བགྲོད་པའི་ཤིང་རྟ་ཡི་དགོངས་དོན། འཕགས་སྐད་དུ་བཀྲལ་བ་མུན་སེལ་སྒྲོན་མེ། ད་དེ་ནམ་རྒྱུན་ང་ཚོ་སྔོན་འགྲོ་གི་འདོན་ཆ་ཡོད་པ། སྔོན་འགྲོ་གི་དུས་སྐབས་སུ་ལ་སྔོན་འགྲོའི་འདོན་ཆ་འཕགས་ལམ་བགྲོད་པའི་ཤིང་རྟ་ཡོད་པ། འོ་ད་དེའི་སྐོར་ལ་རེད། དེ་གི་འགྲེལ་བཤད་རེད། དེ་ནས་གཉིས་པ་དེ་ཐུན་བཞིའི་བླ་མའི་རྣལ་འབྱོར་གྱི་དམིགས་རིམ་མདོར་བསྡུས་འཕགས་སྐད་དུ་བཀྲལ་བ་སློབ་མའི་འཇུག་པའི་སྒོ། གསུམ་པ་དེ་རྡོ་རྗེ་ཕག་མོ་ཡི་ལྷ་ཁྲིད། ཟབ་མོ་རྣམ་འབྱེད་ཀྱི་སྙིང་པོ་བསྡུས་པའི་ས་བཅད། བཞི་པ་དེ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པའི་བསྐྱེད་རྫོགས་གནད་བསྡུས་ཀྱི་བསྡུས་དོན་ས་བཅད། ཨ་ནི་ལྔ་པ་དེ་ད་གནམ་ཆོས་འོད་དཔག་གི་རྒྱུན་ཁྱེར་བསྡུས་པའི་བཀའ་ཁྲིད་བདེ་ཆེན་ཞིང་གི་འཇུག་སྒོ། དྲུག་པ་དེ་སྨན་བླའི་ཆོ་ག་བཻ་ཌཱུརྱ་ཡི་ཆུ་རྒྱུན་གྱི་བཀའ་ཁྲིད་མུན་སེལ་སྒྲོན་མེ། བདུན་པ་དེ་དཀོན་མཆོག་སྤྱི་འདུས་རྒྱུན་ཁྱེར་གྱི་བཀའ་ཁྲིད་གུ་རུ་ཡི་ཞལ་ལུང་། ཨ་ནི་བརྒྱད་པ་དེ་མགོན་པོ་མ་ཧཱ་ཀཱ་ལ་ཡི་རྒྱུན་ཁྱེར་གྱི་དམིགས་རིམ་བསྡུས་པ་གོ་བདེར་བཀྲལ་བ། དགུ་པ་དེ་བར་དོ་རྣམ་པ་བཞིའི་བསྡུས་དོན་འཕགས་སྐད་དུ་གསུངས་པ་རྣམ་གསལ་དྲན་པའི་མེ་ལོང་། 10པ་དེ་བར་དོ་རྣམ་པ་བཞིའི་སྐོར་དྲི་བ་དྲིས་ལན་ཕྱོགས་བསྡུས། 11པ་དེ་ཨེ་ཝཾ་ཡི་གེ་ཡི་གཟུགས་གྲུབ་ཚུལ། འོ་ད་དེ་འདྲ་བྱས་ནས་ཐུན་མོང་མ་ཡིན་པ་སྔགས་ཀྱི་སྐོར་ལ་ཆོས་ཚན་11ཐམ་པ་ཡོད་རེད། ད་སྤྱིར་བཏང་དྲི་བ་དྲིས་ལན་གྱི་སྡེ་ཚན་གཅིག་ཁོ་རང་ཟུར་ལ་ཡོད་ཡོད་རེད། དེ་ཡིན་ན་ཡང་ཡང་ཅིག་སྐབས་ཐོག་སྐབས་ཐོག་ནས་གཞུང་སོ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 ་གི་དྲི་བ་དྲིས་ལན་དེ་གཞུང་སོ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 ་མཉམ་དུ་བཞག་ན་རྗེས་མ་ཡང་གླེགས་བམ་བཙལ་དུས་དེ་སྟབས་བདེ་པོ་ཡོང་ས་རེད་དྲན་ནས་གཞུང་སོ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 ་གི་དྲི་བ་དྲིས་ལན་དེ་སོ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 ་གི་སྐབས་སུ་འདུག་བཞག་ཡོད་རེད། དེ་ནས་བཞི་པ་དེ་ག་རེ་རེད་ཟེར་ན། ད་ཐུན་མིན་ཕྱག་རྫོགས་ཀྱི་སྐོར་ལ་ཆོས་ཚན་ད་ད་གིན་24འདུག་པ། ཕྱག་རྫོགས་ཀྱི་སྐོར་ལ་ཆོས་ཚན་24ཞུས་ཡོད་རེད། ད་དེ་ཞུ་དག་གནང་ཚར་བ་དེ་24དུ་ཞུས་ཡོད་རེད། ད་དུང་ཞུ་དག་གནང་རྒྱུ་ཡང་ཉི་ཤུ་རྩ་གྲངས་ཁ་ཤས་ཤིག་ལྷག་གི་ཡོད་རེད། ནི། ད་ཆོས་ཚན་24ག་རེ་རེད་ལབ་པ་ཡིན་ན། སོ་ཐར་རྡོ་རྗེ་འཆང་ཐུང་མའི་འགྲེལ་བཤད་ཐར་པའི་ལམ་སྟོན། ནི་གཉིས་པ་དེ་ལ་སོ་ཐར་རྡོ་རྗེ་འཆང་ཐུང་མ་འཕགས་སྐད་དུ་བཀྲལ་བ་ཐར་པའི་ལམ་སྟོན། གསུམ་པ་དེ་ལ་ཕྱག་ཆེན་ཟིན་བྲིས་ཆོས་སྐུ་མཛུབ་བཙུགས་ཀྱི་བསྡུས་དོན་ས་བཅད། བཞི་པ་ཕྱག་ཆེན་མ་རིག་མུན་སེལ་གྱི་བསྡུས་དོན་ས་བཅད། ལྔ་པ་ཕྱག་ཆེན་ངེས་དོན་རྒྱ་མཚོ་ཡི་བསྡུས་དོན་ས་བཅད། དྲུག་པ་དེ་ཕྱག་ཆེན་སྒོམ་རིམ་ཟླ་བའི་འོད་ཟེར་གྱི་བསྡུས་དོན་ས་བཅད། བདུན་པ། ཕྱག་ཆེན་དབུ་མའི་དེ་ཉིད་གསལ་བའི་བསྡུས་དོན་ས་བཅད། ཨ་ནི་བརྒྱད་པ་དཔལ་ས་ར་ཧ་ཡི་དམག་བསྡུ་བ་ཡི་བསྡུས་དོན། དགུ་པ། དཔལ་ས་ར་ཧ་ཡི་དམག་བསྡུ་བ་ས་བཅད་དང་སྦྱར་བ། དེ་ནས་10པ་དེ་ལ་གྲུབ་ཆེན་ས་ར་ཧ་ཡིས་མཛད་པའི་དམག་བསྡུ་བ་འཕགས་སྐད་དུ་བཀྲལ་བ་ཟླ་སྣོན་ཞལ་ལུང་། དེ་ནས་11པ་དེ་ལ་འདུལ་བ་མཛོད་ཅེས་བྱ་བ་སྤྱོད་པའི་གླུའམ་རྒྱལ་པོ་བསྡུ་བ་ས་བཅད་དང་སྦྱར་བ། 12པ་དེ་ས་ར་ཧ་ཡི་གསུང་རྒྱལ་པོ་བསྡུ་བ་འཕགས་སྐད་དུ་བཀྲལ་བ་ཟླ་སྣོན་ཞལ་ལུང་། 13པ་དེ་ལ་བཙུན་མོ་བསྡུ་བ་ཡི་ས་བཅད་དང་རྩ་ཚིག་སྦྲགས་མ། 14པ་དེ་ལ་ས་ར་ཧ་ཡི་གསུང་བཙུན་མོ་བསྡུ་བ་འཕགས་སྐད་དུ་བཀྲལ་བ་ཟླ་སྣོན་ཞལ་ལུང་། དེ་ནས་15པ་དེ་ལ་འདུལ་བ་མཛོད་ཕྱག་རྒྱ་ཆེན་པོ་ཡི་མན་ངག་འཕགས་སྐད་དུ་བཀྲལ་བ་ཟླ་སྣོན་ཞལ་ལུང་། 16པ་དེ་ཕྱག་ཆེན་གངྒཱ་མ་ཡི་ས་བཅད་དང་རྩ་ཚིག་སྦྲགས་མ། 17པ་དེ་ཕྱག་ཆེན་གངྒཱ་མ་འཕགས་སྐད་དུ་བཀྲལ་བ་གྲུབ་ཆེན་ཏེ་ལོ་ཡི་དགོངས་རྒྱན། 18པ་དེ་ནཱ་རོ་པའི་ཕྱག་ཆེན་ཚིག་བསྡུས་ཀྱི་ས་བཅད་དང་རྩ་ཚིག་སྦྲགས་མ། 19པ་དེ་ཕྱག་ཆེན་ནཱ་རོ་པའི་ཕྱག་ཆེན་ཚིག་བསྡུས་འཕགས་སྐད་དུ་བཀྲལ་བ་པཎ་ཆེན་ནཱ་རོ་ཡི་དགོངས་རྒྱན། 20པ་དེ་རྗེ་རང་བྱུང་རྡོ་རྗེ་ཡི་ཕྱག་ཆེན་སྨོན་ལམ་ས་བཅད་དང་སྦྱར་བ། 21པ་དེ་ངེས་དོན་ཕྱག་རྒྱ་ཆེན་པོ་ཡི་སྨོན་ལམ་འཕགས་སྐད་དུ་བཀྲལ་བ་རང་བྱུང་དགོངས་རྒྱན། 22པ་དེ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པའི་མགུར་གཉུག་མ་རང་ཤར་འཕགས་སྐད་དུ་བཀྲལ་བ། 23པ་དེ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པའི་མགུར་གཉུག་མ་རང་ཤར་གྱི་གཞུང་ས་བཅད་དང་སྦྱར་བ། 34པ་དེ་འོད་གསལ་ཕྱག་རྒྱ་ཆེན་མོ་ངོ་ཤེས་ཀྱི་གླུ་བདེ་ཆེན་གྱི་རོལ་མོ་ས་བཅད་དང་སྦྱར་བ། འོ་ད་དེ་24དེ་ཞུ་དག་ལེགས་པར་གྲུབ་ཚར་བ་རེད། ད་དུང་ཡང་དེ་ནས་ད་སྤྱི་བཏང་གྲྭ་ཁབ་གནང་ས་རེད། ནི་ཞུ་དག་ཡིན་ན་ཡང་མང་ཆེ་བ་ད་ལྟ་མཁན་པོ་དགེ་འདུན་གྱིས་གནང་བཞིན་པ་རེད། ད་ལྟ་གསུང་འབུམ་གཙོ་སྒྲིག་པ་གཙོ་སྒྲིག་པའི་ལག་ལ་ད་ལྟ་འབྱོར་ཡོད་པ་རེད། ཡིན་ན་ཡང་ཞུ་དག་གནང་བཞིན་པ་གྲྭ་ཁབ་གནང་ཟིན་པ་རེད། ཨ་ནི་དེར་དེའི་སྐོར་ལ་ཡང་དེ་27ཡོད་རེད། ད་འདི་ག་རེ་རེད་ཟེར་ལབ་པ་ཡིན་དེ་ཡང་ཞུ་ཤེས་ན་ཡག་པོ་འདུག་བསམ་སོང་། དེ་ག་རེ་རེད་ཟེར་ན། འོད་གསལ་ཕྱག་རྒྱ་ཆེན་མོ་ངོ་ཤེས་ཀྱི་གླུ་བདེ་ཆེན་གྱི་རོལ་མོ་འཕགས་སྐད་དུ་བཀྲལ་བ། ལྟ་མགུར་ཨ་མ་ངོས་འཛིན་འཕགས་སྐད་དུ་བཀྲལ་བ། ཨ་ནི་རྫོགས་ཆེན་ལྟ་མགུར་འཕགས་སྐད་དུ་བཀྲལ་བ། རྟོགས་ལྡན་མཁན་པོ་རྣམས་ཀྱི་ལུགས་སེམས་ངོ་མཛུབ་ཚུགས་ཀྱི་གདམས་པ་མུན་སེལ་སྒྲོན་མེ་འཕགས་སྐད་དུ་བཀྲལ་བ་ མི་ཕམ་དགོངས་རྒྱན་འོ་དེ་ཞུ་དག་གནང་ཚར་རེད། སྐྱབས་རྗེ་རིན་པོ་ཆེ་ལྗགས་ཀློག་ཡང་གནང་ཚར་རེད། ངས་དེ་ལ་ཡང་འབྲི་སྟངས་དེ་འཁྲུག་བཞག་རྟོགས་ལྡན་མཁན་པོ་གི་འགྲེལ་པ་ལྗགས་ཀློག་གནང་ཚར་རེད། དེ་ནས་ཉམས་ལེན་ལ་སྐུལ་འདེད་ཀྱི་དགོངས་པའི་འགྲེལ་པ་29་དེ་བྱས། གདམས་ངག་གསེར་ཞུན་མའི་འགྲེལ་པ། གྲྭ་བཙུན་དབང་ཕྱུག་ལ་གདམས་པའི་དགོངས་འགྲེལ། ད་དེ་ཚོ་མང་ཆེ་བ་མཁན་པོ་གང་ཤར་གྱིས་གསུང་བཀའ་དྲིན་གནང་བཞག་པ་དེ་འདྲ་རེད། ཀརྨ་ནོར་བུ་ལ་གདམས་པའི་དགོངས་འགྲེལ། གདམས་ངག་མར་གྱི་ཡང་ཞུན་གྱི་འགྲེལ་པ། ཨ་ནི་རང་རྒྱུད་ལ་སྦྱོར་བ་གདམས་པ། རྒོད་ཚང་བདེ་མོར་གདམས་པའི་དགོངས་འགྲེལ། དམག་འཁྲུག་ཞི་བའི་གསོལ་འདེབས་ཀྱི་འགྲེལ་པ། རྒོད་ཐང་དཀར་མ་འོངས་མངོན་གསལ་གྱི་དགོངས་འགྲེལ། སེན་མོ་འཇོག་ཐབས་ཀྱི་གདམས་པ། ཞེན་འཛིན་སྦྱང་བར་སྨོན་པའི་མགུར་མའི་འགྲེལ་པ། ཞུ་ལན་དགེ་བསྔོ་མཛད་ཚུལ་གྱི་མགུར་མའི་འགྲེལ་པ། གེགས་སེལ་སེན་མོ་ཁྱུང་པོ་གི་དགོངས་འགྲེལ། བརྡ་སྟོན་པའི་མགུར་མའི་འགྲེལ་པ། རང་བྱུང་བདེ་བའི་མགུར་མའི་འགྲེལ་པ། རྫོགས་ཆེན་ལྟ་བ་འཁྲུལ་མེད་དུ་ངོ་འཕྲོད་པའི་དགོངས་འགྲེལ། སྣང་སྲིད་བླ་མའི་དཀྱིལ་འཁོར་དུ་བྱ་བའི་དགོངས་འགྲེལ། མཁན་པོ་གང་ཤར་གྱི་གསུང་མ་ཎི་མགུར་དབྱངས་ཀྱི་འགྲེལ་པ། སྨོན་ལམ་རྫོགས་ལྡན་སྤྲིན་ཆེན་གྱི་འགྲེལ་པ། སྦས་གནས་ལུང་བསྟན་པའི་མགུར་མའི་འགྲེལ་པ། བརྡ་སྦྱོར་རང་གྲོལ་མ་ཡི་འགྲེལ་པ། སེམས་ཁྲིད་འཕྲལ་སེལ་འདུས་པའི་འགྲེལ་པ། ཟབ་ལམ་ཁྲིད་ཀྱི་མན་ངག་འཕྲལ་སེལ་རང་གྲོལ་བོད་དུ་དྲངས་པ། འོ་ད་ཁྱོན་ལ་26་རེད་འདུག་25་དེ་ནི་སྐྱབས་རྗེ་རིན་པོ་ཆེ་གིས་ད་ཞུ་དག་25་དེ་ཞུ་དག་གནང་ཚར་བ་རེད། ད་གང་ལྟར་དེ་གཉིས་བསྡོམས་ཡོང་དུས། ཐུན་མོང་མ་ཡིན་པ་ཕྱག་རྫོགས་ཀྱི་སྐོར་ལ་ཡང་51་འོ་ད་དེ་འདྲ་ཞིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ནི་རྩ་བའི་བཞི་པ་ཉམས་ལེན་ཁྲིད་ཡིག་གི་སྐོར་ལ་ཆོས་ཚན་ཞུ་དག་གནང་ཟིན་པ་དང་ནི་ད་མགྱོགས་པོ་གནང་ཡ་ལ་ད་མགྱོགས་པོ་གྲུབ་ངེས་པ་ཟེར་བ་ཚང་མ་བསྡོམས་ཡོང་དུས་77་འོ་ད་དེ་འདྲ་འདུག་ཞུ་ཡ་ཡིན། དེ་ནས་རྩ་བའི་ལྔ་པ་ད་ཞལ་གདམས་ཀྱི་སྐོར་ལ་ཚན་པ་65་བཞུགས་ཡོད་རེད། དེ་ལ་ཡང་སྡེ་ཚན་གཉིས་ཡོད། ད་སྡེ་ཚན་དང་པོ་དེ་ག་རེ་རེད་ཟེར་ན། བླང་དོར་བསླབ་བྱ་ཡི་སྐོར་ལ་ཚན་པ་16་བྱས། ནི་བཀའ་སློབ་གསུང་བཤད་ཀྱི་སྐོར་ལ་ཚན་པ་46་འདུག་ཟེར་རེད། དང་པོ་བླང་དོར་བསླབ་བྱ་ཡི་སྐོར་ལ་ད་ཚན་པ་16་དེ་ག་རེ་རེད་ཟེར་ན། རྗེ་དབོན་ཆོས་རྗེ་བླ་མ་དབོན་སྤྲུལ་སྟོབས་ལྡན་མཆོག་ལ་གནང་བའི་བསླབ་བྱ། སྐྱབས་རྗེ་ཡང་སྲིད་མཁན་ཆེན་ཁྲ་འགུ་རིན་པོ་ཆེས་སློབ་ཕྲུག་གཞོན་ནུ་རྣམས་ལ་གདམས་པའི་བསླབ་བྱ་མདོར་བསྡུས། ལོག་འཚོ་སྤངས་ཏེ་བདུད་མོ་བཞི་བསྟེན་དགོས་པར་གདམས་པ། རང་དགོན་གྱི་དགེ་འདུན་པ་རྣམས་ལ་སྩལ་བའི་བསླབ་བྱ་བསམ་འཕེལ་ནོར་བུ། རང་དགོན་གྱི་མཁན་པོ་བློ་བཟང་བསྟན་འཛིན་ལ་གནང་བའི་བསླབ་བྱ། རང་དགོན་གྱི་མཁན་པོ་དགེ་སློང་ཚེ་རིང་ལ་གནང་བའི་བསླབ་བྱ་ཚིགས་བཅད་མ། རང་དགོན་གྱི་བླ་མ་ཀུན་མཁྱེན་ལ་གནང་བའི་ལྷག་བསམ་དག་པའི་བསླབ་བྱ། རང་དགོན་གྱི་བླ་མ་ཀུན་དགའ་རྡོ་རྗེ་ལ་གནང་བའི་སྙིང་གཏམ་ཚིག་བཞི། བཀྲ་ཤིས་ལྷུན་པོའི་སློབ་གྲྭ་བ་རྣམས་ལ་སྩལ་བའི་བྱམས་བརྩེ་ཡི་བསླབ་བྱ། མ་ག་དྷའི་སློབ་གྲྭར་སྩལ་བའི་བསླབ་བྱ་མདོར་བསྡུས། ཆུ་བདག་ཆུ་ཡི་སྐོར་དུ་ཞེས་པའི་གླུ་ཚིག་དང་འབྲེལ་བའི་བསླབ་བྱ། སྟག་ལུང་བཤད་གྲྭའི་མཁན་པོ་དང་སློབ་གཉེར་བ་རྣམས་ལ་སྩལ་བའི་བསླབ་བྱ། རང་དགོན་གྱི་མཁན་པོ་འཇིགས་མེད་བློ་བཟང་གཉིས་ལ་གནང་བའི་བསླབ་བྱ། འབྲུག་པའི་བླ་མ་ཟླ་བ་ཕུར་པ་ལ་གནང་བའི་བསླབ་བྱ། རང་དགོན་གྱི་མཁན་པོ་ཀརྨ་འགྲོ་ཀུན་ལ་གནང་བའི་བསླབ་བྱ། རང་དགོན་གྱི་འགྲོ་བླ་རྣམས་ལ་འདུན་ཚང་གི་ཆེད་དུ་སྩལ་བའི་བསླབ་བྱ། ཁེ་ན་ཌ་ཁྲ་འགུ་དགོན་པའི་བླ་སློབ་རྣམས་ལ་སྩལ་བའི་བསླབ་བྱ་དོན་ཚན་བརྒྱད་མ། བོད་ཁྲ་འགུ་ཡི་བཤད་གྲྭ་བ་རྣམས་ལ་སྩལ་བའི་སྙིང་ནས་བརྩེ་བའི་བསླབ་བྱ། འདི་ཕྱི་གཉིས་ཕན་གྱི་བསླབ་བྱ་བཀྲ་ཤིས་རྟགས་ཀྱི་གྲངས་ལས་མདོར་བསྡུས། འོ་ད་བླང་དོར་བསླབ་བྱ་ཡི་སྐོར་ལ་ཚན་པ་19་ཐམ་པ་དུ་ཞུ་ཡ་ཡིན། དེ་ནས་བཀའ་སློབ་གསུང་བཤད་ཀྱི་སྐོར་ལ་ད་ཚན་པ་46་བཞུགས་ཡོད་པ་རེད། དེ་ནས་ཚན་པ་46་དེ་ད་འདུག་ད་ཕལ་ཆེར་གྲོགས་ཚང་ཞུས་བྱས་ན་འགྲིག་ས་རེད་བ། དེ་ནས་ད་དང་པོ་དེ་ད་འདི་བཀའ་སློབ་རེད་ལ། བཀའ་སློབ་འདྲ་པར་གནང་བཞག་ཡོད་རེད། བཀའ་སློབ་སྐོར་དུ་འདྲ་པར་གནང་བཞག་ཡོད་རེད། ད་ད་ལྟ་ཞུ་དག་ཚར་བ་དེ་46་ཡོད་རེད། གཅིག་བྱས་ན་ད་དུང་ཁ་ཤས་ཤིག་ཕལ་ཆེར་ཡོང་ཡོད་ས་རེད་འདྲ་པོ་ཞིག་འདུག་དེ་ནས་དེ་ག་རེ་རེད་ཟེར་ན། སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་ནས་གདན་ས་རུ་སྟོད་ཀྱི་བཤད་གྲྭ་ཀརྨ་ཤྲཱི་ནཱ་ལེནྡྲ་ཡི་སློབ་གཉེར་བ་རྣམས་ལ་སྩལ་བའི་བཀའ་སློབ་ཅིག་བྱས། སྤྱི་ལོ་1999་ལོར་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་ནས་བལ་ཡུལ་ཆོས་ལྡན་བྱ་རུང་ཁ་ཤོར་གྱི་ཉེ་འདབས་ཁྲ་འགུ་བཀྲ་ཤིས་ཆོས་གླིང་དགོན་དུ་བཤད་གྲྭ་བ་དང་ཆོག་གྲྭའི་དགེ་འདུན་པ་རྣམས་ལ་ཡིག་རྒྱུགས་གྲུབ་འབྲས་གནང་བར་སྩལ་བའི་བཀའ་སློབ། 2000་ལོ་ལ་ནི་སྐྱབས་རྗེ་རིན་པོ་ཆེ་མཆོག་ནས་གདན་ས་རུ་སྟོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། དེ་ག་ནང་བཞིན་ཡང་2000་ལོ་ལ་ཡང་དཔེ་གསར་བི་ཏ་ར་མ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། 2002་ལོ་ལ་ཡང་དཔེ་གསར་བི་ཏའི་བཤད་གྲྭ་བ་རྣམས་ གདན་ས་དཔལ་སྤུངས་ལ་ཀརྨ་དགུན་ཆོས་ཕེབས་རན་ཁ་ལ་ཡང་སྐྱབས་རྗེ་རིན་པོ་ཆེས་གནང་བཞག་པའི་བཀའ་སློབ། 2003་གྱི་ལོ་ལ་ཨ་ནི་སྟག་མོ་ལུས་སྦྱིན་ལ་བཤད་གྲྭ་དང་གཞི་རིམ་སློབ་གྲྭའི་དགེ་རྒན་བཅས་ལ་སྩལ་བའི་བཀའ་སློབ། 2003་གྱི་ལོ་ལ་ཡང་བཙུན་དགོན་སྒྲོལ་མ་ལྷ་ཁང་དུ་བཙུན་མ་རྣམས་ལ་སྩལ་བའི་བཀའ་སློབ། 2003་གྱི་ལོ་ལ་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། 2003་གྱི་ལོ་ལ་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཡང་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། 2007་གྱི་ལོ་ལ་ནི་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། 2007་གྱི་ལོ་ལ་ཨ་རི་ཀོ་ལོ་ར་ཌོ་བེ་ཚ་བོད་ཀྱི་སྒྲུབ་ཁང་དུ་ཕྱི་རྒྱལ་གྱི་སློབ་མ་རྣམས་ལ་སྩལ་བའི་བཀའ་སློབ། 2007་གྱི་ལོ་ལ་ནི་སྐྱབས་རྗེ་རིན་པོ་ཆེ་དགུང་གྲངས་75་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་སྩལ་བའི་བཀའ་སློབ། 2007་གྱི་ལོ་ལ་ཝཱ་ར་ཎ་སི་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ་དོན་ཚན་ལྔ་པ། 2007་གྱི་ལོ་ལ་མ་ལེ་ཤི་ཡའི་སློབ་མ་རྣམས་ལ་སྤྱན་རས་གཟིགས་ཀྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་སྐབས་སུ་སྩལ་བའི་བཀའ་སློབ། 2008་ཀྱི་ལོ་ལ་གནས་མཆོག་སྟག་མོ་ལུས་སྦྱིན་དུ་ཡན་ལག་སློབ་གྲྭའི་དགེ་སློབ་རྣམས་ལ་སྩལ་བའི་བཀའ་སློབ། 2008་ཀྱི་ལོ་ལ་ཝཱ་ཎ་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། 2008་ཀྱི་ལོ་ལ་གནས་མཆོག་སྟག་མོ་ལུས་སྦྱིན་དུ་བཤད་གྲྭ་བ་རྣམས་ལ་སྩལ་བའི་བཀའ་སློབ། 2009་ཡི་ལོ་ལ་ནི་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། 2009་ཡི་ལོ་ལ་ཨོ་སི་ཀྲེ་ལི་ཡ་རུ་ཡོད་པའི་ཡོན་ཡང་ལྷ་ཁང་ལ་སྩལ་བའི་བཀའ་སློབ། 2009་ཡི་ལོ་ལ་ཡང་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཕྱི་རྒྱལ་གྱི་ཆོས་ཞུ་བ་རྣམས་ལ་སྩལ་བའི་བཀའ་སློབ། 2009་ཡི་ལོ་ལ་རྡོ་རྗེ་གདན་གཏེར་སྒར་དགོན་དུ་ནི་ཀམ་ཚང་གི་བཤད་གྲྭ་བ་རྣམས་ལ་ཀརྨ་དགུན་ཆོས་ཚོགས་པའི་སྐབས་སུ་ནི་བཀའ་ཆོས་དགུན་ཆོས་སྐབས་སུ་སྐྱབས་རྗེ་རིན་པོ་ཆེ་གདན་འདྲེན་ཞུས་གནང་བ་ཕལ་ཆེར་འདུལ་བའི་བགྲོ་གླེང་སྐབས་སུ་ཡིན་བསམ་སོང་། དེའི་སྐབས་སུ་ལ་སྩལ་བའི་བཀའ་སློབ། དེ་ནས་2010་ཡི་ལོ་ལ་ནི་བོད་ཁམས་སྐྱེ་རྒུ་མདོ་ལ་ས་ཡོམ་གྱི་ཆག་སྒོ་ཆེན་པོ་བྱུང་བའི་སྐབས་སུ་གཞིས་དགོན་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། 2010་ཡི་ལོ་ལ་ནི་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འདབས་ཡེ་ཁྲི་གསོལ་མགྲོན་ཁང་དུ་ཆོས་ལུགས་ཁག་གི་མཁས་དབང་རྣམས་ལྷན་འཛོམས་ཀྱི་སྐབས་སུ་ལ་སྩལ་བའི་བཀའ་སློབ། 2010་ཡི་ལོ་ལ་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། 2011་ལོ་ལ་སྟག་མོ་ལུས་སྦྱིན་དུ་ལས་སྤྱོད་ཚོགས་འདུའི་སྐབས་སུ་ལ་སྩལ་བའི་བཀའ་སློབ། 2015་ལོ་ལ་ནི་འབྲུག་ལྷོ་བྲག་ཉི་ཟླའི་དགོན་དུ་དགོན་གྱི་དགེ་འདུན་འབྲུག་ལྷོ་བྲག་ཉི་ཟླའི་དགོན་གྱི་དགེ་འདུན་པ་རྣམས་ལ་ནི་དགེ་ཚུལ་སློང་གི་སྡོམ་པ་གནང་བའི་སྐབས་སུ་སྩལ་བའི་བཀའ་སློབ། བཀའ་སློབ་གསུམ་ཙམ་གྱི་བར་ན་ཟེར་རེད། 2015་ལོ་ལ་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། ཡང་2016་ལོ་ལ་གདན་ས་རུམ་བཏེག་གི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། འོ་ད་ནི་དྭགས་པོ་ཆོས་བཞི་གསུངས་པའི་དུས་ཚོད་2016་ལོ་ལ་ཡིན་ས་རེད་འདུག་དེ་ནས་2016་ལོ་ལ་གདན་ས་ར་ལུང་དཔལ་ཆེན་ཆོས་གླིང་གི་སྒྲུབ་ཁང་དུ་ནི་མཚམས་པ་བ་རྣམས་ལ་སྩལ་བའི་བཀའ་སློབ། 2016་ལོར་སྐྱབས་རྗེ་རིན་པོ་ཆེ་མཆོག་ནས་ཁྲ་འགུ་སྲས་མཁར་སྒྲུབ་ཁང་དུ་སྒྲུབ་གྲྭ་རྣམས་ལ་སྩལ་བའི་བཀའ་སློབ། 2016་ལོར་ཁྲ་འགུ་སྲས་མཁར་སྒྲུབ་ཁང་དུ་ཕྱི་ནང་གི་མཚམས་པ་བ་རྣམས་ལ་སྩལ་བའི་བཀའ་སློབ། ཡང་2017་ལོར་ཁྲ་འགུ་སྲས་མཁར་སྒྲུབ་ཁང་དུ་ཕྱི་ནང་གི་མཚམས་པ་བ་རྣམས་ལ་སྩལ་བའི་བཀའ་སློབ། 2018་ལོར་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་འདུན་པ་རྣམས་ལ་སྩལ་བའི་བཀའ་སློབ། དེ་ནས་2018་ལོར་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭ་མཐར་ཕྱིན་པའི་མཛད་སྒོ་ཡི་སྐབས་སུ་སྩལ་བའི་བཀའ་སློབ། 2020་ཡི་ལོར་བེ་ཚ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཤད་གྲྭའི་དགེ་སློབ་ལས་བྱེད་པ་རྣམས་ལ་སྩལ་བའི་བཀའ་སློབ། 2020་ལོར་ཁྲ་འགུ་དགུན་ཆོས་སྐབས་སུ་སྩལ་བའི་བཀའ་སློབ། 2022་ལོར་ཨ་ནི་སྟག་མོ་ལུས་སྦྱིན་དུ་བཤད་གྲྭའི་མཁན་སློབ་དགེ་བའི་བཤེས་གཉེན་རྣམས་ལ་སྩལ་བའི་བཀའ་སློབ་སྙིང་གི་བདུད་རྩི། 2022་ལོར་ཨ་ནི་བཤད་གྲྭའི་དགེ་སློབ་ཐུན་མོང་ལ་སྩལ་བའི་བཀའ་སློབ་ལམ་སྟོན། དེ་ནས་དེ་ནང་བཞིན་ཡང་2022་ལོར་ཁྲ་འགུ་སྲས་མཁར་སྒྲུབ་ཁང་དུ་མཚམས་པ་བ་རྣམས་ལ་སྩལ་བའི་བཀའ་སློབ་མཐའ་མ། ཨ་ནི་2022་ལོར་ད་དགུང་གྲངས་90་ཕེབས་པའི་སྐབས་སུ་རེད་འདུག་བ། སྟག་མོ་ལུས་སྦྱིན་དུ་ཤེས་བྱའི་རིག་གཞུང་འཛིན་གྲྭའི་སློབ་གཉེར་བ་རྣམས་ལ་སྩལ་བའི་བཀའ་སློབ། ཨ་ནི་དེ་ནང་བཞིན་ཡང་2022་ལོར་བཤད་གྲྭའི་དུས་དེབ་སློབ་དཔོན་ནོར་བུ་འདོན་ཐེངས་13་པའི་ལས་བྱེད་པ་རྣམས་ལ་སྩལ་བའི་བཀའ་སློབ། 2022་ལོར་སློབ་དཔོན་ནོར་བུ་ག་ཆེ་ཐུབ་ཟེར་བའི་བཀའ་སློབ་སྙིང་བསྡུས། 2022་ལོར་སྟག་མོ་ལུས་སྦྱིན་དུ་ཡོད་པའི་ནང་ཆོས་འཛིན་གྲྭའི་སློབ་མ་རྣམས་ལ་སྩལ་བའི་བཀའ་སློབ་སྙིང་བསྡུས། 2022་ལོར་ དྭངས་མ་ལུས་ཅན་དུ་མཁན་པོ་བཞིའི་ཁྲི་ལོའི་མངའ་གསོལ་གནང་བའི་སྐབས་སུ་སྩལ་བའི་བཀའ་སློབ། 2022ལོ་དགུང་གྲངས་90ལ་ཕེབས་པའི་སྐབས། ཁྲ་འགུ་དགུན་ཆོས་ཚོགས་ཐེངས་གསུམ་པའི་སྐབས་སུ་ལ་ཡ་ནི་བཤད་གྲྭའི་མཁན་སློབ་དགེ་འདུན་ཡོངས་ལ་སྩལ་བའི་བཀའ་སློབ། 2023ལོ་ལ་ནི་དགུང་གྲངས་91ལ་ཕེབས་པའི་སྐབས་སུ་ནི་ཁྲ་འགུ་བཙུན་དགོན་བཤད་གྲྭ་ཐོས་བསམ་དར་རྒྱས་གླིང་གི་བཙུན་མ་རྣམས་ལ་སྩལ་བའི་བཀའ་སློབ། ད་ལྟའི་བཀའ་སློབ་དེ་ཕལ་ཆེར་བཀའ་སློབ་མཐའ་མ་དེ་ཡིན་ས་རེད། འོ་ད་བཀའ་སློབ་ཞུ་དག་གནང་ཟིན་པ་དེ་46ཐམ་པ་འདུག་ཞུ་ཡས་ཡིན། ད་དུང་བཀའ་སློབ་ཁ་ཤས་ཤིག་ཡོད་ས་རེད། ད་ལྟ་མཐོང་མ་སོང་། དེ་ནས་ད་རྩ་བའི་དྲུག་པ། ཆོས་འབྱུང་ལོ་རྒྱུས་སྐོར་ལ་ཚན་པ་31ཡོད་རེད། དེ་རེད། ད་ཆོས་འབྱུང་ལོ་རྒྱུས་སྐོར་ལ་ཚན་པ་31དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དང་པོ་དེ་རྣལ་འབྱོར་ལུམྦི་ནི་དང་སྟོན་པ་ཐུབ་པའི་དབང་པོ་སོགས་ཀྱི་བྱུང་བ་བརྗོད་པ། གཉིས་པ་དེ་ཐམས་ཅད་མཁྱེན་པ་ན་རིམ་གྱི་མཚན་ཐོ། མཆོད་རྟེན་བཀའ་བློན་ཐུབ་བསྟན་ནོར་བཟང་གིས་བརྩམས་པ་ལས་བཏུས་པ་གཅིག་གསུམ་པ་དེ་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་འཁྲུངས་འདས་ལོ་ཚིགས། བཞི་པ་དེ་འཇམ་མགོན་ཀོང་སྤྲུལ་གྱི་གསུང་མཎྜལ་རྒྱས་བཤད་ལས་གསུངས་པའི་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་མཚན་ཐོ། བཀའ་བརྒྱུད་པའི་དགོན་གནས་ཁ་ཤས་ཀྱི་ལོ་རྒྱུས། དྲུག་པ་དེ་ལ་ཀམ་ཚང་ཆོས་འབྱུང་བསྡུས་པ། བདུན་པ་དེ་ལ་རྒྱལ་དབང་མཆོག་ལ་བརྟན་བཞུགས་ཕུལ་བར་སོང་བའི་ཁྲ་འགུ་ཚེ་སྒྲུབ་ཀྱི་ལོ་རྒྱུས། བརྒྱད་པ་དེ་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་གྱི་ལོ་རྒྱུས་མདོ་ཙམ་ལས་བཏུས་པ་བྱས། དགུ་པ་རྒྱ་བོད་ཀྱི་ཆོས་ཀྱི་ཁྱད་པར་དང་བོད་དུ་དམ་ཆོས་དར་ཚུལ་གྱི་ལོ་རྒྱུས་མདོར་བསྡུས། 10པ་ཁྲ་འགུ་ཚེ་སྒྲུབ་ཀྱི་ལོ་རྒྱུས། 11པ་དེ་རེ་གླིང་སྐྱེ་བདུན་རི་ཁྲོད་ལོ་རྒྱུས། 12པ་དེ་སྒ་སྟོད་ཁྲ་འགུ་བཀྲ་ཤིས་ཆོས་འཁོར་གླིང་གི་ས་གནས་འདིར་སྔོན་གྱི་དུས་སུ་འབྲི་གུང་སྐྱུ་ར་ཡི་གདུང་རྒྱུད་བྱོན་ཚུལ་དང་སྐྱོབ་པ་འཇིག་རྟེན་གསུམ་མགོན་སྐུ་འཁྲུངས་ཚུལ་སོགས་ཀྱི་ལོ་རྒྱུས་ཐོར་བུ། 13པ་དེ་རང་གི་ཕ་ཡུལ་གྱི་ལོ་རྒྱུས་རྒན་པོ་ཡི་ངག་སྒྲོན་དུ་བཤད་པ། 14པ་དེ་བོད་ཁྲ་འགུ་དགོན་པའི་ཁྲུ་གང་གོང་འོག་གི་ལོ་རྒྱུས། 15པ་དེ་དཔལ་ཁྲ་འགུ་བཀྲ་ཤིས་ཆོས་གླིང་གི་བཤད་གྲྭའི་ལོ་རྒྱུས་སྙིང་བསྡུས། 16པ་དེ་དཔལ་ཁྲ་འགུ་བཀྲ་ཤིས་ཆོས་གླིང་གི་སྒྲུབ་སྡེ་ཡི་ལོ་རྒྱུས་སྙིང་བསྡུས། 17པ་དེ་བལ་ཡུལ་མཆོད་རྟེན་རྣམ་གསུམ་དུ་ཡོད་པའི་ཁྲ་འགུ་དགོན་གྱི་ངོ་སྤྲོད་མདོར་བསྡུས། 18པ་དེ་རྗེ་བཙུན་མི་ལའི་སྒྲུབ་གནས་བལ་པོ་རྐང་སྟེགས་ཕུག་ཏུ་ཡོད་པའི་ཁྲ་འགུ་སྲས་མཁར་སྒྲུབ་ཁང་གི་ངོ་སྤྲོད། 19པ་དེ་ཁྲ་འགུ་བླ་བྲང་དུ་ཡོད་པའི་དབུ་ཐོད་གཉིས་ཀྱི་ལོ་རྒྱུས་མདོར་བསྡུས། 20པ་དེ་མཚུར་ཕུ་ལྷ་ཆེན་ནང་རྟེན་གྱི་ཆུ་ལས་འཁྲུངས་པའི་རིང་བསྲེལ་ལོ་རྒྱུས། 21པ་དེ་མ་དཔེ་ཚེམ་ཀུན་དགའ་ལྷ་མོ་ལ་ཇི་ལྟར་ཐོབ་པའི་ལོ་རྒྱུས། 22པ་དེ་ཝཱ་ཎ་བཛྲ་བི་དྱ་གཙུག་ལག་སློབ་གཉེར་ཁང་ས་ཞིང་ཞུ་བའི་ལོ་རྒྱུས། 23པ་དེ་ཁྲ་འགུ་བཙུན་དགོན་སྒྲོལ་མ་ལྷ་ཁང་གི་བྱུང་རབས་བརྗོད་པ། 24པ་ནུབ་རི་ཁྲ་འགུ་བཀྲ་ཤིས་ཆོས་འཁོར་གླིང་གསར་འཛུགས་ཞུས་པའི་ལོ་རྒྱུས། 25པ་རྟ་ཐོག་པ་ནས་ཁྲ་འགུ་དགོན་གྱི་ལོ་རྒྱུས་མདོར་བསྡུས། 26པ་ཆོས་འཁོར་དང་པོ་བསྐོར་བའི་གནས་ས་ར་ནཱ་ཐའི་ལོ་རྒྱུས། 27པ་དེ་དགེ་ལུགས་བཀའ་གདམས་ས་སྐྱ་རྙིང་མ་བཀའ་བརྒྱུད་བཅས་ཀྱི་གདན་ས་ཕྱག་བཏབ་པའི་ལོ་ཚིགས་དེ་འདྲ་རེད་འདུག 28པ་དེ་བོད་ཁྲ་འགུ་བ་བོད་ཞེན་གྱི་དམག་རྒྱགས་སྤོམ་ར་བྱ་བ་ཆེན་པོའི་ལོ་རྒྱུས། 29པ་དེ་ཁྲ་འགུ་བ་རང་ལོ་69འི་སྐབས་སུ་ལ་ཨ་འགོར་བར་སྦྱར་བ་བརྒྱུད་པའི་ལོ་རྒྱུས། 30པ་དེ་ལ་ཀམ་པོ་ཌི་ཡ་ཡི་ལོ་རྒྱུས། 31པ་དེ་ལ་ལ་དྭགས་ཀྱི་རྒྱལ་རབས་ལོ་རྒྱུས། འོ་ད་ཆོས་འབྱུང་ལོ་རྒྱུས་སྐོར་ལ་ཚན་པ་31བྱས། དེ་ནས་འདི་གི་རྗེས་ལ་ཡང་ད་རྩ་བའི་བདུན་པ་བཅའ་ཡིག་དང་ཐོར་བུའི་སྐོར་ལ་ཚན་པ་57ཞུ་ཡོད་རེད། ད་དེ་ཡང་བཅའ་ཡིག་གི་སྐོར་ལ་ཚན་པ་30དང་ཐོར་བུའི་སྐོར་ལ་ཚན་པ་27ཞུ་ཡོད་རེད། བཅའ་ཡིག་གི་སྐོར་ལ་ཚན་པ་30ཞུ་ཡོད་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དང་པོ་དེ་བླང་དོར་42མ་ཡི་རྩ་བ། གཉིས་པ་བླང་དོར་42མ་ཡི་རང་འགྲེལ། གསུམ་པ་བཛྲ་བི་དྷི་བཤད་གྲྭའི་སྒྲིག་གཞི། བཞི་པ་གཏན་གྱི་སློབ་དཔོན་དང་སློབ་མའི་བཅའ་ཁྲིམས། ལྔ་པ་ཁྲ་འགུ་བཀྲ་ཤིས་ཆོས་གླིང་གི་བྱུང་བ་དང་སློབ་གཉེར་བྱ་ཚུལ། ལྔ་པ་གཞིས་ཀྱི་གདན་ས་ཕ་ཡུལ་ཁྲ་འགུ་དགོན་ལ་ཕུལ་བའི་བཅའ་ཡིག་དྲུག་པ་དབྱིན་ཡུལ་བསམ་ཡས་གླིང་གི་སྒྲུབ་ཁང་གི་བཅའ་ཡིག་བརྒྱད་པ་སྒྲུབ་སྡེ་ཐེག་ཆེན་ཡིད་འོང་གླིང་གི་བཅའ་ཡིག་དགུ་པ་ལེགས་བཅོས་ཚོགས་འདུ་ཡི་སྒྲིག་གཞི། 10པ་དངོས་གྲུབ་ཚོགས་པའི་ཕྱག་དངུལ་བེད་སྤྱོད་གནང་ཚུལ་གྱི་སྒྲིག་གཞི་གསར་པ། སྒྲིག་གཞི་བཅས། 11པ་དེ་དགོན་གྱི་བླ་གྲྭ་མཁན་སྡེ་ཡོངས་ལ་སྩལ་བའི་བཅའ་ཁྲིམས་དོན་ཚན་11པ། 12པ་དེ་རྒྱ་གར་ཡ་གོ་ཡུལ་པ་ཡི་སྒྲུབ་མཆོད་སྐབས་ཀྱི་མཆོད་རྫས་དང་སེར་ཕྲེང་ཡོ་བྱད་བདག་གཉེར་བྱེད་ཚུལ་སྒྲིག་གཞི། ཆང་དང་བཟི་སྨན་གྱི་བཅའ་ཁྲིམས་ལ་བཅོས་བསྒྱུར་བྱས་པའི་སྒྲིག་གཞི། 14པ་དཔལ་ཁྲ་འགུ་བཀྲ་ཤིས་ཆོས་གླིང་གི་དགེ་འདུན་པ་རྣམས་ལ་སྐུ་འགྱེད་གཏོང་སྒོའི་སྐོར། 15པ་དགེ་འདུན་པ་རྣམས་ཀྱི་སྤྱོད་ལམ་ཐོག་བཟང་ངན་དབྱེ་འབྱེད་ཀྱི་ཐག་གཅོད་བྱས་པའི་སྐོར། 16པ་དེ་དགོན་གྱི་གཉེར་པ་དང་མ་བྱན་ལ་སོགས་པའི་ཞལ་ལག་དོ་དམ་གྱི་སྐོར། 17པ་དེ་སྟག་མོ་ལུས་སྦྱིན་སྒྲུབ་སྡེར་ལོ་གསུམ་ཕྱོགས་གསུམ་མཚམས་བསྙེན་སྒྲུབ་ཀྱི་དུས་ཚོད་རེའུ་མིག་ 18་པ་དེ་བཤད་གྲྭར་ལོ་ལྔའི་རིང་ཐོས་བསམ་བྱ་རྒྱུའི་སློབ་ཚན་དང་ཉིན་གཅིག་གི་མཛད་རིམ་དུས་ཚོད་རེའུ་མིག། 19་པ་དེ་ཁྲ་འགུ་ཆོས་ལུགས་ནང་གི་བླ་མ་དང་གྲྭ་པ་ཨ་ནེ་བཅས་ཐམས་ཅད་ཀྱིས་ཕྱག་ལེན་གནང་དགོས་པའི་སྒྲིག་གཞི་དོན་ཚན་བཞི་པ། 20་པ་དེ་ཁྲ་འགུ་བཙུན་དགོན་སྒྲོལ་མ་ལྷ་ཁང་གི་སྒྲིག་གཞི་དོན་ཚན་བརྒྱད། 21་པ་དེ་ཁྲ་ལེགས་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་གྱི་ཚོགས་འདུའི་གྲོས་ཆོད། 22་པ་དེ་ལེགས་བཅོས་ཚོགས་འདུའི་སྐབས་ཞལ་ཆེམས་ཀྱི་གྲོས་ཆོད། 23་པ་དེ་ཝཱ་ར་ཎ་སི་བོན་གསར་བོད་ཀྱི་ཚོགས་ཁང་གི་ཁ་པར་སྒྲིག་གཞི། 21་པ་དེ་ནོར་རི་ཁྲ་འགུ་ཆེད་ལས་གླིང་གི་དགོན་གྱི་སྒྲིག་གཞི། 25་པ་དེ་ཁྲ་འགུ་བཀྲ་ཤིས་ཆོས་གླིང་གི་གྲྭ་བཙུན་རྣམས་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭར་ཕེབས་སྐོར་གྱི་སྒྲིག་གཞི། 26་པ་དེ་ཁྲ་འགུ་བཀྲ་ཤིས་ཆོས་གླིང་གི་དགེ་འདུན་པ་གསར་ཞུགས་རྣམས་ཀྱིས་ན་བཟའ་གྲ་སྒྲིག་དགོས་པའི་ཐོ། 27་པ་དེ་ཁྲ་འགུ་དགོན་དུ་དགེ་འདུན་པ་གསར་དུ་འཛུལ་བའི་སྐབས་མཐུན་རྐྱེན་ཚང་དགོས་པ། 28་པ་རྒྱུགས་སྤྲོད་དང་རྒྱུགས་དེབ་བགོ་རྒྱུའི་གཏན་འབེབས། 29་པ་དགེ་འདུན་པ་རྣམས་ཀྱི་ཟླ་དུས་ཀྱི་གྲོས་ཆོད་སོགས་ལ་བསླབ་བྱ་གནང་ཚུལ། 30་པ་དེ་ཨ་མ་ལོ་ཆེན་བཀྲ་ཤིས་གཡང་རྩེ་དགོན་གྱི་ད་རེས་དུས་ཆེན་རེའུ་མིག། ད་རེས་དུས་ཆེན་རེའུ་མིག་ང་ཚོ་ལས་ཁུངས་ནང་བཅར་ཡི་འདུག་བ་དེ། དེའི་བཅའ་ཡིག་གི་སྐོར་ལ་ཚན་པ་30་འདུག་ས་རེད། ཕལ་ཆེར་མང་ཆེ་དེ་ནང་ལ་གཟིགས་ཡོད་རེད། གང་ཟེར་ན་ང་གསུང་རྩོམ་ཐོར་བུ་པོ་ཏི་གཉིས་ཡོད་པ་དེ་ནང་ལ་ཡོད་རེད། ཁ་ཤས་ཕལ་ཆེར་ཡོད་མ་རེད་དེ་ནང་། དེ་ནས་གཉིས་པ་ཐོབ་ཡིག་གི་སྐོར་ལ་ད་ཚན་པ་27་ཞུ་དགོས་རེད། ད་འདི་ག་རེ་རེད་ཟེར་ལབ་པ་ཡིན་ན། རྟེན་གྱི་གཞི་མ་སོ་སོ་ཐར་པའི་སྡོམ་པ་ཇི་ལྟར་ཐོབ་ཚུལ། བྱང་ཆུབ་སེམས་དཔའི་སྡོམ་པ་ཇི་ལྟར་ཐོབ་ཚུལ། དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་གསུང་འོད་གསལ་སྐུ་གསུམ་གྱི་ཐོབ་ཡིག། འཇམ་མགོན་བློ་གྲོས་མཐའ་ཡས་ཀྱི་གསུང་ལས་ནང་བརྟག་རྒྱུད་གསུམ་དང་གཞུང་ལུགས་གཉིས་ཀྱི་ཐོབ་ཡིག། རྔོག་ཆོས་ཀྱི་རྒྱལ་མཚན་གྱིས་མཛད་པའི་བརྟག་གཉིས་འགྲེལ་པ་རིན་ཆེན་རྒྱན་གྱི་ཐོབ་ཡིག། རྗེ་བཙུན་པ་རང་བྱུང་རྡོ་རྗེ་ཟབ་མོ་ནང་དོན་རང་འགྲེལ་གྱི་ཐོབ་ཡིག། ཆགས་མེད་རི་ཆོས་ཀྱི་ཐོབ་ཡིག། རླུང་སེམས་དབྱེར་མེད་ཀྱི་ཐོབ་ཡིག། དྭགས་པོ་ཐར་རྒྱན་གྱི་ཐོབ་ཡིག། འདུལ་བའི་ཁྲིད་ཆེན་ཉི་མའི་དཀྱིལ་འཁོར་གྱི་ཐོབ་ཡིག། རྗེ་འགོས་པ་དབང་ཕྱུག་རྡོ་རྗེའི་ཕྱག་ཆེན་རྒྱས་འབྲིང་བསྡུས་གསུམ་གྱི་ཐོབ་ཡིག། མཉམ་མེད་དྭགས་པོ་ལྷ་རྗེ་ཡི་གསུང་འབུམ་གྱི་ཐོབ་ཡིག། རྗེ་སྟོན་པ་ཆོས་གྲགས་རྒྱ་མཚོས་ཕྱོགས་སྒྲིག་གནང་བའི་ཕྱག་ཆེན་རྒྱ་གཞུང་གི་ཐོབ་ཡིག། ཀརྨ་པ་མཁའ་ཁྱབ་རྡོ་རྗེའི་བཀའ་འབུམ་གྱི་ཐོབ་ཡིག། རྗེ་འགོས་པ་དབང་ཕྱུག་རྡོ་རྗེའི་གཅིག་ཤེས་ཀུན་གྲོལ་གྱི་ཐོབ་ཡིག། ཀླ་ཀློ་སྐྱེ་དགུ་རྣམས་ཀྱི་ཐོབ་ཡིག། དཔལ་དུས་ཀྱི་འཁོར་ལོ་ཡི་སྨིན་བྱེད་ཆེན་པོ་ཡི་ཐོབ་ཡིག། སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་གསེར་ཆོས་ནག་རྒྱ་ཕག་གསུམ་གྱི་གཞུང་བོད་དུ་གྲགས་པའི་ཐོབ་ཡིག། ཞེ་ཆེན་རྒྱ་བཟའ་གྱུར་པའི་པདྨ་རྣམ་རྒྱལ་གྱི་གསུང་འབུམ་ཐོབ་ཡིག། འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་ཡི་གསུང་འབུམ་ཐོབ་ཡིག། ཤེས་བྱ་ཀུན་ཁྱབ་མཛོད་ཀྱི་ཐོབ་ཡིག། རྒྱ་ཆེན་བཀའ་མཛོད་ཀྱི་ཐོབ་ཡིག། རིན་ཆེན་གཏེར་མཛོད་ཆེན་པོ་ཡི་ཐོབ་ཡིག། གདམས་ངག་མཛོད་ཀྱི་ཐོབ་ཡིག། བཀའ་འགྱུར་སྔགས་མཛོད་ཆེན་པོ་ཡི་ཐོབ་ཡིག། དཔལ་ལྡན་ཤངས་པའི་ཆོས་སྐོར་གྱི་ཐོབ་ཡིག། གཙང་སྨྱོན་ཧེ་རུ་ཀས་མཛད་པའི་ངེས་ལེགས་རྣམ་དགུ་ཡི་ཐོབ་ཡིག། འོ་ད་ཐོབ་ཡིག་སྐོར་ལ་ཆོས་ཚན་27་ཐམ་པ་ཞུ་ཡོད་རེད། བྱས་ཙང་ད་འདི་གཉིས་པ་མདོ་ཡོང་དུས་རྩ་བའི་སྡེ་ཚན་བདུན་པ་བཅའ་ཡིག་དང་ཐོབ་ཡིག་སྐོར་ལ་ཚན་པ་57་འོག་ཏུ་ཞུ་ཡས་ཡིན། ཡ། ད་ཕལ་ཆེར་ཚར་འགྲོ་འདུག། དེ་ནས་རྩ་བའི་བརྒྱད་པ་ད་ཐོར་བུ་སྣ་ཚོགས་ཀྱི་སྐོར་ལ་ཚན་པ་26་ཞུས་ཡོད་རེད། དེ་ག་རེ་རེད་ཟེར་ན། ད་དང་པོ་དེ་གཙུག་ལག་ཁང་ཆེན་བཞེངས་པའི་ཕན་ཡོན། གཉིས་པ་དེ་དུས་འཁོར་གྱི་ག་བུར་གྱི་བྱིན་རྟེན་དང་ཕན་ཡོན་གྱི་སྐོར། གསུམ་པ་དེ་བསྐལ་བཟང་སངས་རྒྱས་སྟོང་བྱུང་ཚུལ་དང་དེའི་དབང་ཐོབ་པའི་ཕན་ཡོན། བཞི་པ་དེ་གྲུབ་ཐོབ་84ཡི་དབང་བསྐུར་བྱིན་རླབས་ཐོབ་པའི་ཕན་ཡོན་དང་ཡི་དམ་གྱི་ལྷ་ཞལ་ཕྱེ་བ་སོགས་ཀྱི་རྒྱུ་མཚན། ལྔ་པ་དེ་སྤྱན་རས་གཟིགས་ཀྱི་སྙིང་པོ་ཡི་གེ་དྲུག་པའི་ཕན་ཡོན། ཨ་ནི་དྲུག་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་པོ་ཡི་གེ་དྲུག་པའི་ཕན་ཡོན་རིང་མིན་དུ་བཀོད་པ། བདུན་པ་དེ་རྡོ་རྗེ་འཇིགས་བྱེད་ཀྱི་ངོ་སྤྲོད་དེའི་དབང་ཞུ་བ་སོགས་ཀྱི་ཕན་ཡོན། བརྒྱད་པ་དམ་པའི་ཆོས་སྦྱང་བ་གོམས་བྱེད་པའི་ཕན་ཡོན། དགུ་པ་དེ་ཆོས་ལ་བླ་མ་ལ་དད་པ་སྐྱེད་ཅིང་རྗེ་བཙུན་མི་ལའི་རྣམ་ཐར་སོགས་སྦྱང་དགོས་ཚུལ་སྐོར། 10་པ་བོད་དུ་དུས་ཟིང་བྱུང་ནས་བཙན་བྱོལ་དུ་ཕེབས་པའི་མྱོང་ཚོར། 11་པ་སྟག་མོ་ལུས་སྦྱིན་གྱི་གནས་དང་མ་ཎི་དུང་དཀར་གྱི་ངོ་སྤྲོད་ཡི་གེ། 12་པ་དེ་བཀྲ་ཤིས་གཏེར་བུམ་གྱི་རྫས་ཀྱི་སྐོར། 13་པ་དེ་གཏེར་བུམ་གྱི་ཕན་ཡོན་དང་བུམ་པ་བཅའ་ཞིང་འཁྲུ་ཚུལ་སྐོར། 14་པ་དེ་སྲོག་བླུ་ཡི་ཕན་ཡོན། 15་པ་དེ་རྡུལ་ཚོན་དང་ཀླུ་བུམ་གྱི་ཕན་ཡོན། 16་པ་དེ་ཤེས་རབ་འཕེལ་བའི་ཐབས་ཀྱི་སྐོར། 17་པ་དེ་བཀྲ་ཤིས་འཁྱིལ་པའི་གླུ། 15་པ་དེ་བླ་མ་ནོར་ལྷ་ཡི་ལས་ཚོགས་ལས་གསལ་བའི་བསོད་ནམས་གླང་པོ་སྟོབས་རྒྱས་ཀྱི་རྫས་ཀྱི་སྐོར། 19་པ་དེ་བསོད་ནམས་གླང་པོ་སྟོབས་རྒྱས་ཀྱི་འཁོར་ལོ་ཡི་མན་ངག། 20་པ་དེ་ཁྲ་འགུ་གེ་སར་མགོན་ཁང་གི་མཚན་བྱང། 21་པ་དེ་ཨ་ནི་དར་གྱི་མཆེད་པོ་ལྔ་རིན་པོ་ཆེའི་རྒྱན་བརྒྱད་དཔལ་གྱི་ཆས་བཅུ་གར་གྱི་ཉམས་དགུ་བཅས་ཀྱི་ཟིན་ཐོ་ཞིག་འདུག། དེ་ནས་22་པ་དེ་ཀློང་རྡོལ་གསུང་འབུམ་ལས་བཏུས་པའི་ཟིན་བྲིས་ཐོར་བུ། 23་པ་དེ་བོད་ཀྱི་ཤེས་རིག་ཅེས་བྱ་བའི་སློབ་དེབ་ཅིག་ལས་བཏུས་པའི་བཀའ་བསྟན་པར་མ་བྱུང་ཚུལ་སྐོར་ལ་ཟིན་ཐོར་བཀོད་བཞག་པ་ཅིག་རེད། 24་པ་དེ་ལུས་ངག་ཡིད་གསུམ་གྱི་བསླབ་བྱ་ཞིག་ཟིན་ཐོར་བཀོད་པ། 25་པ་དེ་མི་ཆོས་གཙང་མ་16་ཟིན་ཐོར་བཀོད་པ། 26་པ་དེ་རྔོན་པ་ནས་བཤད་པའི་རི་དང་མཚོ་ལ་དཔག་ཚད་འདུལ་བའི་ཟུར་མཆན། འོ་ད་དེ་འདྲ་བྱས་ནས་ཐོས་པ་སྣ་ཚོགས་ཀྱི་སྐོར་ལ་ཚན་པ་26་ཞུ་བ་ཡིན། དེ་ནས་འདི་གི་རྗེས་ལ་ད་རྩ་བའི་དགུ་པ་དྲིན་ལན་གྱི་སྐོར་ལ་ད་ཚན་པ་དགུ་ཡོད་རེད། དེ་ག་རེ་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོས་དགེ་སློང་ཕྲུ་གུ་ཚོར་བཀའ་སློབ་སྩལ་བའི་གསུང་ལན་བྱས། བུད་མེད་དགེ་སློང་མ་གྲུབ་ཐོབ་ཀྱི་དྲིན་ལན། ཨ་ནི་གསུམ་པ་དེ་རྫོགས་ཆེན་ཀུན་བཟང་རིན་པོ་ཆེའི་ཕྱག་ཆེན་སྐོར་གྱི་དྲིན་ལན། བཞི་པ་དེ་སྐྱོ་བྲག་མཁན་པོ་ངག་དབང་གི་ཟབ་མོ་ཀློང་རྡོལ་གྱི་དྲིན་ལན། ལྔ་པ་དེ་དགྱེས་པ་རྡོ་རྗེ་ཡི་སྒྲུབ་སྦྱོར་སྐོར་ལ་བཅར་འདྲི་ཞུས་པའི་དྲིན་ལན་དོན་ཚན་10པ། ཁྲ་འགུ་དགེ་བསྙེན་སྐོར་གྱི་དྲིན་ལན་དོན་ཚན་བཞི་པ། བདུན་པ་དེ་རྒྱ་མཚོར་གནོད་པ་བྱུང་བའི་རྒྱུ་གང་ཡིན་པ་དེ་ལ་ཕན་པའི་ཐབས་གང་དགོས་པའི་དྲིན་ལན། བརྒྱད་པ་དེ་མཛོད་ཆེན་རྣམ་ལྔ་ལ་ཕྱོགས་རིས་གཏེར་གསར་ཞིག་པར་སྐྲུན་ཞུས་པའི་དྲིན་ལན། དགུ་པ་འཇམ་མགོན་རྡོ་རྗེ་འཆང་ཀུན་མཁྱེན་དཔལ་གྱི་སི་ཏུ་རིན་པོ་ཆེ་པདྨ་དོན་ཡོད་གྲུབ་པ་དགུང་གྲངས་70ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཡི་ཆེད་དུ་གདན་ས་བཤད་གྲྭ་ལུང་རིགས་བྱམས་པ་གླིང་ལ་ཕུལ་བའི་དྲིན་ལན། འོ་ད་དེ་འདྲ་བྱས་ནས་དྲིན་ལན་གྱི་སྐོར་ལ་ཡང་དགུ་ཐམ་པ་འདུག་སྤྱིར་བཏང་དྲིན་ལན་སྐོར་ལ་དེ་ཁ་ཤས་ཤིག་ཡོད་རེད། ཡིན་ན་ཡང་དཔེར་ན་ཀ་རི་ཀ་ཡི་དྲི་བ་དྲིས་ལན་རེད། གོང་མའི་ཐོག་ཁར་བ་སོགས་ཀྱི་དྲི་བ་དྲིས་ལན་དེ་ཚོ་གཞུང་སོ་སོ་ནས་སོ་སོ་གི་སྐབས་ལ་འདུག་བཞག་ཡོད་རེད། འདི་ད་ལྟ་འདི་ནང་ལ་བརྩིས་ཡོད་རེད། གོང་ནས་ཞུས་ཟིན་པ་རེད། ཡ། དེ་ནས་དེ་གི་རྗེས་ལ་ད་རྩ་བའི་10པ་འཕྲིན་ཡིག་གི་སྐོར་ལ་ཚན་པ་204ཐམ་པ་བྱུང་འདུག་དེ་ལ་ཡང་སྡེ་ཚན་གཉིས། སྡེ་ཚན་དང་པོ་དེ་ག་རེ་རེད་ཟེར་ན། ད་ཞུ་འཕྲིན་ཆ་སྦྱོར་གྱི་སྐོར་ལ་118ཡོད་རེད། པར་སྐྲུན་དངོས་སྤྱོད་ཀྱི་སྐོར་ལ་ད་86འོ་འདུག་ཞུ་ཡ་ཡིན། ད་འདི་ཚང་མ་བསྡོམས་ཡོང་ན་204ཐམ་པ་འདུག་འདི་ཚོ་ཆ་ཚང་ཕལ་ཆེར་མ་ཞུས་ན་འགྲིག་ས་རེད་བསམ་གྱི་འདུག་རེད་བ། ཞུ་འཕྲིན་ཆ་སྦྱོར་གྱི་སྐོར་ཟེར་དུས་ད་རིན་པོ་ཆེ་གིས་ད་ཅིག་གཞན་ལ་ཡང་ཕུལ་བཞག་པའི་ཡི་གེ་དེ་འདྲ་དུས་ཡང་གལ་ཆེ་ཡ་ཆེ་ཡ་ཁ་ཤས་འདུག་ཕྱོགས་སྒྲིག་བྱས་ནས་འདུག་བཞག་ཡོད་རེད། འོ་དེ་འདྲའི་སྐོར་རེད། དེ་ནས་པར་སྐྲུན་དངོས་སྤྱོད་སྐོར་ནི་མང་པོ་ཅིག་ད་ང་ཚོ་གསུང་རྩོམ་ཐོར་བུ་ནང་ལ་ཡོད་རེད། ང་རང་ཚོ་དཔེ་ཆ་པར་སྐྲུན་བྱས་བཞག་པ་དེ་ཚོའི་སྐོར་ལ་ཡོད་རེད་བ། མང་ཆེ་མཁྱེན་བཞིན་པ་ཡིན་དུས་ངས་ཆ་ཚང་དུ་གསལ་བཤད་ཞུ་དགོས་པ་བྱས། དེ་ནས་ད་དེ་གི་རྗེས་ལ་རྩ་བའི་11པ་དེ། རྩ་བའི་སྡེ་ཚན་11པ་དེ་ག་རེ་རེད་ཟེར་ན། དཀར་ཆག་སྐུར་ཡིག་གི་སྐོར་རེད། རེད་བ། དཀར་ཆག་གི་སྐོར་དང་། ང་ཚོ་སྐུར་ཡིག་ཟེར་དུས་དཔེར་ན་ཝཱ་ར་ཎ་སི་གི་རྡོ་ལ་བརྐོས་བཞག་པའི་ཡི་གེ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་བོ། དཀར་ཆག་སྐུར་ཡིག་གི་སྐོར་ལ་ཚན་པ་15། ད་འདི་ག་རེ་རེད་ཟེར་ལབ་པ་ཡིན་ན། སངས་རྒྱས་སྟོང་སྐུ་གསར་བཞེངས་ཀྱི་དཀར་ཆག་ཐོས་གྲོལ་གསལ་བའི་མེ་ལོང་། འདི་དཀར་ཆག་འདི་སྔོན་མ་སྐྱབས་རྗེ་རིན་པོ་ཆེ་རུམ་བཏེག་ལ་བཞུགས་པའི་སྐབས་སུ་མཛད་གནང་ཡོད་ས་རེད། རུམ་བཏེག་ལ་སངས་རྒྱས་སྟོང་སྐུ་ཞིག་བཞེངས་ཡོད་ས་རེད་བ། དེའི་དཀར་ཆག་རེད་འདུག་ཡིན་ན་ཡང་དེ་ལ་ས་བཅད་བདུན་ཡིན་ན་གཅིག་ཡོད་རེད། ད་ས་བཅད་གཅིག་དེ་ཡང་ཁོང་རང་གིས་མཛད། ཕྱིས་སུ་འདུག་སེ་ཡང་མཛད་གནང་འདུག་ག་འོང་ཞུ་བ་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་དུས་ཁྲ་འགུ་བཀྲ་ཤིས་ཆོས་གླིང་གི་རྟེན་གཙོ་ཐུབ་དབང་རྣམ་པ་གསུམ་གྱི་དཀར་ཆག་དད་པའི་ས་བོན། ཕ་ཚ་ང་ཚོ་སྦོ་ལ་མ་མོའི་དགོན་པ་གི་དེ་ནས་ཐུབ་དབང་རྣམ་གསུམ་སྐུ་ཡོད་པ། ད་དེའི་ནང་ནས་གསུམ་ག་རེ་ག་རེ་ཡོད་རེད། དེའི་དཀར་ཆག་དེ་ཡིན་ས་རེད། ད་དཀར་ཆག་དེ་རེད། དེ་ནས་གསུམ་པ་དེ་ཁྲ་འགུ་བཀྲ་ཤིས་ཡང་རྩེ་དགོན་གྱི་སངས་རྒྱས་རབ་བདུན་སྐུ་ཡི་གཟུངས་གཞུག་དཀར་ཆག་དད་པའི་ས་བོན། ད་སངས་རྒྱས་རབ་བདུན་སྐུ་ནང་ལ་གཟུངས་རྩ་ཆེན་པོ་ག་རེ་ག་རེ་ཡོད་རེད། བྱིན་ཅན་དེ་ཚོ་གི་དཀར་ཆག་རེད། བཞི་པ་དེ་ཁྲ་འགུ་བཀྲ་ཤིས་ཡང་རྩེ་དགོན་གྱི་རྟེན་རྣམས་ཀྱི་གཟུངས་གཞུག་ས་ན་དོ་ན་ཡི་ངོ་སྤྲོད་དཀར་ཆག་དད་པའི་ས་བོན། ལྔ་པ་དེ་སངས་རྒྱས་རབ་བདུན་སྐུ་ཡི་གཟུངས་གཞུག་བྱིན་ལྡན་སྡེ་ཚན་21གི་དཀར་ཆག་དྲུག་པ་དེ་བཀའ་བརྒྱུད་གསེར་ཕྲེང་གི་སྐུ་འདྲ་རྣམས་ཀྱི་གཟུངས་གཞུག་བྱིན་ལྡན་116གི་དཀར་ཆག་ད་ང་ཚོའི་རིན་པོ་ཆེའི་གཟིམ་ཆུང་ནང་ལ་བཀའ་བརྒྱུད་གསེར་ཕྲེང་གི་འདྲ་བོ་འདུག་བ། དེ་ནང་བཞིན་ཡང་བསྟན་འགྱུར་ལ་གི་སུ་སངས་རྒྱས་གང་ལ་བཀའ་བརྒྱུད་གསེར་ཕྲེང་གི་འདྲ་བོ་དེ་ཚོ་གི་གཟུངས་གཞུག་བྱིན་ལྡན་རེད། དཀར་ཆག་དེ་ནས་བདུན་པ་དེ་སྡེ་དགེ་བཀའ་འགྱུར་ཆེན་མོ་ཡི་དཀར་ཆག་བསྡུས་པ། དེ་ཡང་བཀའ་འགྱུར་ལ་ནང་ལ་ཡོད་རེད་བ། བཀའ་འགྱུར་དཀར་ཆག་བསྡུས་པ་དེ། དེ་ནས་བརྒྱད་པ་རིན་ཆེན་གཏེར་མཛོད་ཆེན་མོ་ཡི་དཀར་ཆག་དགུ་པ་བཛྲ་བི་དྷི་གཙུག་ལག་ཁང་གི་སྒོ་འབྱེད་རྟེན་འབྲེལ་གྱི་རྡོ་བརྐོས་ཡི་གེ། 10པ་བཛྲ་བི་དྷི་གཙུག་ལག་ཁང་གི་ལྷ་དབང་བརྒྱ་བྱིན་གྱི་སྐུ་བརྙན་གྱི་རྡོ་བརྐོས་ཡི་གེ། 11པ་བཛྲ་བི་དྷི་གཙུག་ལག་ཁང་གི་ལྷ་ཚངས་པའི་སྐུ་བརྙན་གྱི་རྡོ་བརྐོས་ཡི་གེ། 11པ་དེ་ཨ་ནི་བཛྲ་བི་དྷི་གཙུག་ལག་ཁང་གི་བརྒྱ་བྱིན་བཞི་ཡི་སྐུ་བརྙན་གྱི་རྡོ་བརྐོས་ཡི་གེ། 13པ་དེ་ཞྭ་ནག་རྩེ་པ་བསྟན་འཛིན་རྣམ་རྒྱལ་གྱི་དྲན་རྟེན་རྡོ་བརྐོས་ཡི་གེ། དེ་ནང་ལ་སྲས་མཁར་གྲུ་ཁང་ཡོད་རེད། 14པ་དེ་མ་ལ་ཡའི་སྣོད་བཅུད་ཀྱི་བཀོད་པ་ཀུན་ཏུ་དགའ་བའི་གཏམ། 15པ་དེ་སྤྱི་ཏིའི་ཡུལ་བཀོད་བཅས་སོ། འོ་ད་དེ་རྩ་བའི་སྡེ་ཚན་11པ་དཀར་ཆག་བཀོད་ཡིག་གི་སྐོར་ཚན་པ་15འདུག་ཟེར་ཞུ་ཡས་ཡིན། དེ་ནས་རྩ་བའི་12པ་ད་ཞབས་བརྟན་སྨོན་ཚིག་བཀྲ་ཤིས་སྐོར་ལ་ཚན་པ་ད་73ཐམ་པ་བཞུགས་འདུག་ད་དེ་ཡང་ཆ་ཚང་ཕལ་ཆེར་ཞུ་དགོས་ཡོད་ན། ད་སྡེ་ཚན་གསུམ་འདུག་དེ་ནང་ལ་ཡང་གསུམ་ག་རེ་ཡོད་ཟེར་ན། ཞབས་བརྟན་གྱི་སྐོར་ལ་ཚན་པ་31། ཡུལ་ལྗོངས་གཙོ་བསྟེན་གྱི་སྐོར་ལ་ཚན་པ་བདུན། བཀྲ་ཤིས་སྨོན་ཚིག་གི་སྐོར་ལ་ད་ཚན་པ་34སྐོར་ལ་འདུག་ཞུ་ཡོད་པ་རེད། ད་དང་པོ་ཞབས་བརྟན་སྐོར་ལ་ཚན་པ་32འདི་ག་རེ་རེད་ཟེར་བ་ཡིན་ན། རྒྱལ་དབང་ཀརྨ་པ་ལ་ཚེ་སྒྲུབ་ཐབས་ཤེས་ཁ་སྦྱོར་གྱི་སྒོ་ནས་བརྟན་བཞུགས་ཕུལ་བའི་སྐོར། རྒྱལ་དབང་ཀརྨ་པ་ཨོ་རྒྱན་བཅུད་ལེན་རྡོ་རྗེའི་ཞབས་བརྟན་ཁག་ལྔ་ཡོད་རེད། ཁག་ལྔ་དེ་ནི་དེ་གཅིག་ལ་བརྩི་བཞིན་འདུག་སྐྱབས་རྗེ་སྤོ་བོ་རིན་པོ་ཆེ་གཙུག་ལག་སྨྲ་བའི་སྒྲ་དབྱངས་ཀྱི་ཞབས་བརྟན་གསུམ་པ་དེ། ཁྲ་ལས་སྐྱབས་མགོན་ཡང་སྲིད་རིན་པོ་ཆེའི་ཞབས་བརྟན། མཁན་ཆེན་ཟླ་བ་བཟང་པོའི་ཡང་སྲིད་ཀྱི་ཞབས་བརྟན། སྐྱབས་རྗེ་ཀ་ལུ་རིན་པོ་ཆེའི་ཡང་སྲིད་ཀྱི་ཞབས་བརྟན། ཟུར་སྤྲུལ་ཀརྨ་མདོ་སྔགས་ཆོས་ཀྱི་སེང་གེའི་ཞབས་བརྟན། ཟུར་སྤྲུལ་སྤྲུལ་སྐུ་གོང་མ་གི་ཞབས་བརྟན་རེད། ཟུར་སྤྲུལ་ཀརྨ་མི་འགྱུར་བསྟན་པའི་རྒྱལ་མཚན་གྱི་ཞབས་བརྟན་རྒྱས་བསྡུས་གཉིས། མཆོག་སྤྲུལ་བློ་གྲོས་ཉི་མའི་ཞབས་བརྟན། ཇོ་ནང་སྐྱབས་མགོན་གྱི་ཞབས་བརྟན། ཧོང་ཀོང་རྒྱ་ནག་ཅན་མི་སྲིང་མ་སྲིང་གི་ཞབས་བརྟན། མཁན་རིན་པོ་ཆེ་ཚུལ་ཁྲིམས་རྒྱ་མཚོ་ཡི་ཞབས་བརྟན། མཁན་པོ་ཀ་ར་གི་ཞབས་བརྟན། རྗེ་དབོན་མཆོག་སྤྲུལ་གྱི་ཞབས་བརྟན། རྗེ་དབོན་ཆོས་རྗེ་བླ་མ་དབང་ཕྱུག་རྟོགས་ལྡན་གྱི་ཞབས་བརྟན། སྤྲུལ་སྐུ་དམ་ཆོས་ཀྱི་ཞབས་བརྟན། འབྲི་གུང་སྤྲུལ་སྐུ་རབ་བཟང་གི་ཞབས་བརྟན། སྒྲུབ་དཔོན་མཁན་རིན་པོ་ཆེ་པདྨ་ལྷ་པའི་ཞབས་བརྟན་རྒྱས་བསྡུས་གཉིས། སྒྲུབ་དཔོན་བླ་མ་ཤེས་རབ་དཔལ་ལྡན་རིན་པོ་ཆེའི་ཞབས་བརྟན། སྒྲུབ་དཔོན་བླ་མ་ཨ་མཆོག་བསོད་ནམས་ཚེ་རིང་མཆོག་གི་ཞབས་བརྟན། སྒྲུབ་དཔོན་རིན་ཆེན་ཚེ་རིང་གི་ཞབས་བརྟན། གདུང་འཛིན་བླ་མ་པདྨ་ཚེ་དབང་གི་ཞབས་བརྟན། རྨ་སེ་གདུང་འཛིན་དཀོན་མཆོག་བསྟན་འཛིན་གྱི་ཞབས་བརྟན། སྲས་མཁར་བླ་མ་འཇིགས་མེད་འོད་ཟེར་གྱི་ཞབས་བརྟན། བླ་མ་བཀྲ་ཤིས་དོན་གྲུབ་ཀྱི་ཞབས་བརྟན། ཆོས་རྗེ་བླ་མ་སྐལ་བཟང་གི་ཞབས་བརྟན། མཁན་པོ་ཀརྨ་ཟླ་བའི་ཞབས་བརྟན། མཁའ་འགྲོ་ཚེ་རིང་དཔལ་སྒྲོན་གྱི་ཞབས་བརྟན། གསང་བ་དབང་པོའི་ཞབས་བརྟན། དགེ་མང་མཁན་པོ་པདྨ་དབང་རྒྱལ་གྱི་ཞབས་བརྟན། བླ་མ་ཚུལ་ཁྲིམས་དཔལ་འབར་གྱི་ཞབས་བརྟན། ཨ་ནེ་པདྨ་ཆོས་སྒྲོན་གྱི་ཞབས་བརྟན་བཅས་སོ། ཞབས་བརྟན་སྐོར་32བྱས། ད་གཉིས་པ་མྱུར་བྱོན་གསོལ་འདེབས་སྐོར་ལ་ཚན་པ་བདུན་ཡོད་རེད། ད་འདི་ག་རེ་རེད་ཟེར་ན། ཁྲ་ལས་སྐྱབས་མགོན་སྐུ་ཕྲེང་དགུ་པའི་མྱུར་བྱོན་གསོལ་འདེབས་རྒྱས་བསྡུས་གཉིས། སྐྱབས་རྗེ་རྡོར་བསྟན་དགའ་རིན་པོ་ཆེའི་མྱུར་བྱོན་གསོལ་འདེབས། སྐྱབས་རྗེ་སྒྲུབ་དཔོན་ལོ་ཀ་རིན་པོ་ཆེའི་མྱུར་བྱོན་གསོལ་འདེབས། སྐྱབས་རྗེ་སྒྲུབ་དཔོན་བདེ་ཆེན་རིན་པོ་ཆེའི་མྱུར་བྱོན་གསོལ་འདེབས། ཧོང་ཀོང་རྒྱ་ཡི་བླ་ཆེན་མི་སྲིང་བ་སྲིང་གི་མྱུར་བྱོན་གསོལ་འདེབས། བླ་མ་མ་སྲིང་ཀརྨ་བསོད་ནམས་ལྷུན་གྲུབ་རིན་པོ་ཆེའི་མྱུར་བྱོན་གསོལ་འདེབས། བླ་མ་མ་སྲིང་སྒྲུབ་བརྒྱུད་བསྟན་འཛིན་རིན་པོ་ཆེའི་མྱུར་བྱོན་གསོལ་འདེབས་སོགས་ཐུགས་སུ་བསྡུས་འདུག་དེ་ནས་གསུམ་པ་ད་བཀྲ་ཤིས་སྨོན་ཚིག་གི་སྐོར་ལ་ཚན་པ་34ཞུ་ཡོད་རེད། ད་འདི་ག་རེ་རེད་ཟེར་ན། རྒྱལ་མཆོག་ཀརྨ་པ་ཝཱ་ཎ་བཛྲ་བི་ཏིའི་གཙུག་ལག་སློབ་གཉེར་ཁང་དུ་ཞབས་པད་ཐོག་མར་བཀོད་པ་ཕུལ་བའི་ཕུན་ཚོགས་ལྔ་ལྡན་གྱི་བཞད་པ། རྒྱལ་མཆོག་17པའི་འཁྲུངས་སྐར་གྱི་ཆེད་དུ་ཕུལ་བའི་སྨོན་ཚིག་གསུམ་པ་དེ་ལ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་13ལ་ཕེབས་པའི་མཚམས་སྦྱོར་བཀྲ་ཤིས་བདེ་ལེགས། བཞི་པ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེའི་འཁྲུངས་སྐར་བསུ་བའི་སྨོན་ལམ། རྒྱལ་མཆོག་17པ་དགུང་གྲངས་38ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཕུལ་བའི་སྨོན་ཚིག་ལྔ་པ་བྱས། དྲུག་པ་སྟག་མོ་ལུས་སྦྱིན་དགོན་པའི་སྒོ་འབྱེད་སྐབས་གནང་བའི་སྨོན་ཚིག་བདུན་པ་དེ་ལུང་རིགས་ཁྲ་མོ་དགོན་པའི་སྒོ་འབྱེད་སྐབས་སུ་གནང་བའི་བྱོན་པ་ལེགས་སོའི་སྨོན་ཚིག་བརྒྱད་པ་གནས་མཆོག་སྟག་མོ་ལུས་སྦྱིན་དུ་རྒྱལ་བསྟན་དར་བའི་སྨོན་ཚིག་འདི་ད་ལྟ་ང་ཚོ་སྟག་མོ་ལུས་སྦྱིན་གྱི་སྐོར་ལ་ཐུགས་སུ་བཀོད་བཞིན་ཡོད་བསམ་སོང་། དེ་ནས་དགུ་པ་དེ་ནད་ཡམས་ཞི་བའི་སྨོན་ཚིག 10པ་དེ་སྒྲུབ་དཔོན་བླ་མ་ཨ་མཆོག་གནང་བའི་སྨོན་ཚིག 11པ་དེ་མཁན་པོ་བློ་བཟང་བསྟན་འཛིན་ལ་གནང་བའི་སྨོན་ཚིག 12པ་དེ་བླ་མ་ངག་དབང་མཐུ་སྟོབས་ལ་གནང་བའི་སྨོན་ཚིག 13པ་དེ་དྲུང་པའི་ཞབས་ཏོག་རྣམས་ཀྱི་སྨོན་ལམ་གསུང་བའི་སྨོན་ལམ། 14པ་དེ་རིག་འཛིན་ཆོས་ཀྱི་རྒྱ་མཚོ་དྲུང་པ་རིན་པོ་ཆེའི་ཐུགས་དགོངས་འགྲུབ་པའི་སྨོན་ལམ། 15པ་དེ་ཚན་རིག་པ་ཇོན་སི་ཊན་ལི་ཡི་སྐུ་ངོ་སྲུང་བའི་སྨོན་ལམ། 16པ་དེ་འབྲུག་བཀྲ་ཤིས་ཆོས་གླིང་དགོན་གྱི་ཚུལ་ཤིང་མཁན་གྱི་སྨོན་ཚིག་དཔའ་ལུང་དྲང་བདེན། 17པ་དེ་མ་ངོ་ཁྲ་མོ་བཀྲ་ཤིས་ཆོས་གླིང་གི་ཚུལ་ཤིང་མཁན་གྱི་སྨོན་ཚིག 18པ་ཝཱ་ར་ཎ་སི་བཛྲ་བི་ཏིའི་ཚུལ་ཤིང་མཁན་གྱི་སྨོན་ཚིག 19པ་དེ་ཕྱག་རྫོགས་ཟུང་འཇུག་གི་བར་མཚམས་སྨོན་ཚིག 20པ་དེ་ཧོང་ཀོང་གྲོང་ཁྱེར་དུ་སོང་བའི་སྨོན་ཚིག 31པ་དེ་ཟླ་བཟང་ཆོས་ཚོགས་ལ་སྨོན་ཚིག་གུ་རུ་ཡི་ས་ཁང་ཆེན་མོ་ལེགས་གྲུབ་ཀྱི་ཤིས་ཚིག 23པ་དེ་སྟག་མོ་ལུས་སྦྱིན་བྲག་ཕུག་ཕན་བདེ་སྨན་ཁང་དུ་གནང་བའི་སྨོན་ཚིག 24པ་དེ་མ་ལེ་ཤི་ཡའི་གྲོང་ཁྱེར་ཀུ་ཅིང་དུ་རྒྱལ་བསྟན་དར་བའི་སྨོན་ལམ། 25པ་དེ་ཤར་མ་ལེ་ཤི་ཡའི་སིལ་བུར་རྒྱལ་བསྟན་དར་བའི་སྨོན་ལམ། 26པ་དེ་ས་ར་ནཱ་ཐའི་ཆོས་འཁོར་རྡོ་ཡི་རྡོ་བརྐོས་སྨོན་ཚིག་སྙན་ངག་མེ་ལོང་མ་ཡི་འགྲེལ་བ་དིང་རི་དགོངས་རྒྱན་གྱི་སྨོན་ཚིག་ཨོ་སི་ཕུ་ཊི་ཡི་གྲོང་ཁྱེར་དུ་བྲིས་པའི་སྨོན་ཚིག་གྲུབ་མཐའ་འཕྲུལ་གྱི་ལྡེ་མིག་གི་གསུང་ཆོས་སྐབས་བརྩམས་པའི་བརྙན་འཕྲིན། ཡུ་རོབ་ཏུ་དགེ་འདུན་ཕེབས་པའི་སྨོན་ཚིག་འཛམ་བུའི་གླིང་འདི་རྐྱེན་ངན་ཞི་བའི་སྨོན་ལམ། 32པ་དེ་ནད་ཡམས་ཞི་བའི་གསོལ་འདེབས། 33པ་དེ་ལོ་གསར་ཤོག་བྱང་ནང་གི་ཤིས་སྨོན་སྣ་ཚོགས། 38པ་དེ་གསོལ་དཔོན་བློ་བཟང་རྡོ་རྗེ་དང་ལོ་གསར་སྨོན་ཚིག་ཕྱོགས་བསྡུས། འོ་ད་དེ་འདྲ་བྱས་ནས་བཀྲ་ཤིས་སྨོན་ཚིག་གི་སྐོར་ལ་ཚན་པ་31བྱུང་འདུག་ད་གང་ལྟར་རྩ་བའི་སྡེ་ཚན་12ཀྱི་ནང་ལ་ཚང་མ་ཚུར་བསྡོམས་ཡོང་དུས་ཆོས་ཚན་མི་འདྲ་བ་ད་700ལྷག་ཙམ་ཞིག་ཏུ་སླེབས་འདུག་ད་སྤྱིར་བཏང་གི་ད་དེ་རིང་ཞུ་དགོས་པའི་དེ་ག་རེ་ཟེར་བ་ཡིན་ན། ཨ་ནི་ཅིག་མང་པོ་ཞིག་ད་རིན་པོ་ཆེའི་གསུང་ད་ཞུ་དག་བཏང་གི་ཡོད་རེད། ཞུ་དག་བཏང་གི་ཡོད་རེད། ད་ང་ཚོ་གསུང་གོ་ཅིག་བྱེད་ཀྱི་བྱེད་ཀྱི་ཟེར་དེ་འདྲ་བྱས་ནས་ད་ལོ་གཅིག་ལྷག་ལོ་གཉིས་དེ་འདྲའི་སྒུག་བསྡད་རེད་པ། གསུང་འབུམ་ནང་ག་རེ་ཡོད་རུང་དྲན་གྱི་རེད་པ། ཁ་ཅིག་དུས་ཚོད་ནི་ཞེ་པོ་ཅིག་འགོར་གྱི་འདུག་གང་འདྲ་ཡོད་ཡིན་ན་དྲན་གྱི་རེད་པ། དེ་ཡིན་དུས་དེ་རིང་ཅིག་གསལ་བཤད་བྱས་བཞག་ན་ཡག་པོ་འདུག་བསམ་སོང་། ཁ་སང་དང་པོ་གསུང་འབུམ་སྒོ་འབྱེད་གནང་དུས་སྐབས་སུ་ལ་ཡང་ད་འདུག་ངོ་སྤྲོད་གནང་ན་ཡག་པོ་མེད་འགྲོ་བསམ་དེ་ཡིན་ན་ཡང་ད་སྒོ་འབྱེད་གནང་དུས་ཡང་དེ་འདྲའི་ཆ་ཚང་ཅིག་ངོ་སྤྲོད་གསལ་བཤད་བྱེད་དུས་ཚོད་རག་གི་ཡོད་མེད་ཏན་ཏན་མི་འདུག་གོ། བྱས་ཙང་སྒོ་འབྱེད་སྐབས་ལ་ཡང་ཁོ་གནད་འགག་གནད་འགག་གལ་ཆེ་ཡ་ཆེ་ཡ་ཡང་ཅིག་དོན་དག་སྙིང་བསྡུས་འདྲ་བོ་ཞིག་ཕར་བཤད་ན་དེ་ཡག་གི་རེད་དྲན་སོང་བ། དེ་རིང་ང་ཚོ་ད་ཁ་ཡ་ཆོས་གཞིས་ཀྱི་ཉིན་མོ་ཡང་རེད་འདུག་ཨ་ནི་སྐྱབས་རྗེ་རིན་པོ་ཆེའི་མཛད་རྣམ་སྐོར་ལ་ཡང་ཏོག་ཙམ་གླེང་བ་ཡིན་ན། གསུང་འབུམ་སྐོར་དེ་ཕར་ངོ་སྤྲོད་ཞུས་བཞག་པ་ཡིན་ན། འདི་རིན་པོ་ཆེའི་མཛད་པ་འཕྲིན་ལས་ནང་ནས་གལ་ཆེ་ཡ་ཞིག་ཏུ་ཆགས་ཡོད་པ་ཡིན་དུས། ཨ་ནི་དེ་དཔེ་ཡག་པོ་འདུག་བསམ་ནས་ནི་གསུང་འབུམ་སྐོར་ལ་ངོ་སྤྲོད་འདྲ་བོ་ཞིག་ཏུ་ནི་ཞུས་པ་ཡིན། ཨ་ནི་གསུང་འབུམ་དེ་དག་དཔེ་ད་ཕལ་ཆེར་མགྱོགས་པོ་ཞེ་པོ་ཞིག་ཏུ་པར་སྐྲུན་གནང་ཡ་རེད། དབུ་འབྱེད་གནང་ཡ་རེད། ཡིན་ནའང་དུས་ཚོད་དེ་མིན་ད་དེ་ལ་ཞུས་བཞག་པ་ཕལ་ཆེར་འགྲིག་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ས་ཡིན་ན་ཡང་ཁོང་རྣམ་པ་ཚོ་མཛད་རིམ་སྒྲིག་མཁན་དེ་ཚོ་གི་དུས་ཚོད་དུ་ཁྱབ་བསྒྲགས་གནང་། མཛད་རིམ་དེ་ཚོ་དུ་གནང་ཡོང་དགོས་པ། ངས་ད་ལྟ་ཞུས་བཞག་ན་ཡང་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས། དེ་འདྲ་བྱས། ཨ་ནི་ད་ཨ་ནི་དེ་རིང་གི་ད་དགའ་ཡི་ཉིན་ཞོར་གྱི་མཚན་ཐོག་ཐག་གི་ཆོས་འཆད་ཉན་གྱི་སྐབས་སུ་ངའི་ངོས་ནས་ད་ཆོས་བཤད་བྱེད་ཆོས་ཀྱི་འབེལ་གཏམ་འདི་འདི་ཡིན་འདུག།